སོང་། ད་ང་ཚོ་བོད་ལ་ཡ་བོད་མི་མང་པོ་ཅིག་གི་ལུས་སྲོག་མཆོད་མེ་ཕུལ་གནང་མཛད་དགོས་རེད། འདི་གྲངས་ཀ་ཙམ་མ་ཡིན། གྲངས་ཀ་དང་ཨ་ནི་མིང་ཙམ་མ་ཡིན་པའི་གི་ཨ་ནི་དེ་ཆུད་ཟོས་མ་འགྲོ་ཡ་ཅིག་ལ་ཨ་ནི་ང་ཚོས་འབད་བརྩོན་བྱེད་དགོས་རེད། ད་ལྟ་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཟས་བཅད་ངོ་རྒོལ་ཅིག་གནང་བཞིན་པ་རེད། མཉམ་འབྲེལ་རྒྱལ་ཚོགས་ལ། འདི་གྲོས་དོན་འདི་ནང་ལ་ཡ་ད་རང་ཡང་ཡོད་རེད། མང་གྲོས་དོན་ལྔ་ནང་ལོགས་ནས་གྲོས་དོན་གཅིག་ནང་ལ་ང་ཚོའི་བོད་ཕ་གི་ལ་ཡ་དེ་མི་མང་པོ་ཅིག་གི་ལུས་སྲོག་ཆུད་ཟོས་འགྲོ་གི་འདུག་ཟེར། འདི་མཚམས་འཇོག་དགོས་ཡ་ཅིག་ཨ་ནི་ངའི་དྲི་བ་འདི་ག་རེ་ཡིན་ལབ་ན། དེ་རིང་ལགས་སོ། བཀའ་བློན་མཆོག་གིས་ཨ་ནི་ད་ལྟ་ད་འདི་ཟས་བཅད་ངོ་རྒོལ་འགྲོ་བཞིན་པ་འདི་ལ་ཡ་རྒྱབ་སྐྱོར། བོད་གཞུང་གི་རྒྱབ་སྐྱོར་ག་འདྲ་ཡོད་ན་གཅིག་བྱས། གཉིས་པ་འདི་ལ་ཡ་འདི་ང་རང་ཚོ་གཞུང་འབྲེལ་ཐོག་ནས་ཨ་ནི་འདི་ལ་ཡ་ང་ཚོའི་གི་ད་གང་ལྟར་བོད་ཀྱི་ལུས་སྲོག་མང་པོ་ཅིག་ཆུད་ཟོས་མ་འགྲོ་ཡ་ལ་ཐབས་ཤེས་ག་རེ་ཡོད་རེད་ཞུ་ཡིན། རེད། ད་གིན་གོང་དུ་ཞུས་པ་ནང་བཞིན་རེད། བཀའ་སྤྱི་གཉིས་ཀ་ནས་འབོད་སྐུལ་ཞུ་སྡོད་སྐབས་ལ། ཨ་ནི་བོད་དང་བོད་མི་མང་ཆེད་དུ་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ཐོག་ནས་ལས་འགུལ་ག་རེ་སྤེལ་བ་ཡིན་ན་ཡང་ཞི་བའི་ལམ་ཐོག་ནས་ཁྲིམས་མཐུན་ཆེ་མཐོང་ལྡན་པ་སྤེལ་དགོས་རེད་ཞེས་ཞུས་ཡོད་རེད། དེ་གཞིར་བཟུང་ཨ་རི་ཡིན་པ་ཡིན་ནའི་ཡུ་རོབ་ག་པ་ཡིན་པ་ཡིན་ནའི་ཡང་ཁྲིམས་མཐུན་ཐོག་ནས་ཞི་བའི་ཐོག་ནས་ཨ་ནི་ཆེ་མཐོང་ལྡན་པའི་ཐོག་ནས་ལས་འགུལ་སྤེལ་བ་ཡིན་པ་ཡིན་ན། འདི་མི་མང་གིས་སྤེལ་བཞག་པ་རེད། ཚོགས་པ་གིས་སྤེལ་བཞག་པ་རེད། འདི་མི་མང་གིས་འཛུལ་ཞུགས་བྱེད་མཁན་དང་མི་མང་རྒྱབ་སྐྱོར་བྱེད་མཁན་རང་ལ་རག་ལས་དགོས་རེད་ཅེས་ཞུ་ཡ་ཡིན། ད་བཀའ་ཤག་ཐོག་ནས་རྒྱབ་སྐྱོར་ཡོད་དམ་མེད་ཞེས་བྱས་བཀའ་འདྲི་གནང་ཡོང་དུས་སྐབས་ལ། ང་ཚོ་བཀའ་སྤྱི་གཉིས་ཁ་སང་ཚར་འགའ་ཤས་ཚོགས་པ་རེད། དེ་དུས་སྐབས་ལ་ང་ཚོ་ནང་མོལ་བཀའ་མོལ་ག་རེ་བྱུང་ཡོད་རེད་ཟེར་ན། བཀའ་ཤག་ནས་རྒྱ་གར་ལུང་པ་གནས་བསྡད་ཡོད་རེད། གཞན་དབང་སྟབས་བསྟུན་བྱེད་དགོས་ཀྱི་རེད། འཛིན་སྐྱོང་ཡིན་དུས་སྐབས་ལ་མང་པོ་ཅིག་དང་བསྟུན་པའི་ཐོག་ནས་ཕུགས་རྒྱང་རིང་པོ་གཟིགས་པའི་ཐོག་ནས་ཨ་ནི་འཆར་གཞི་བཏིང་བའི་ཐོག་ནས་ལས་འགུལ་སྤེལ་ཡོང་དུས་སྐབས་ལ་བཀའ་ཤག་གནང་ཆོག་པ་དང་མ་ཆོག་པ་ཏན་ཏན་ཡོད་རེད། དེ་སོང་ཙང་བཀའ་སྤྱི་གཉིས་ཚོགས་པའི་སྐབས་ལ་ང་ཚོ་བར་དུ་ལ་བཀའ་མོལ་ག་རེ་བྱུང་བ་རེད་ཟེར་ན། གྲོས་མོལ་དང་མོས་མཐུན། བཀའ་སྤྱི་གཉིས་ཀྱི་འཆར་གཞི་ག་རེ་སྤེལ་བའི་གྲོས་མོལ་དང་གྲོས་བསྡུར་དང་མོས་མཐུན་བྱས་བྱས་ཚིག་དེ་བེད་སྤྱོད་བཏང་ཡོད་རེད། གྲོས་བསྡུར་དང་མོས་མཐུན་ཟེར་དུས་ག་རེ་གསུང་གི་ཡོད་རེད་ཟེར་ན། བཀའ་སྤྱི་གཉིས་ནས་ཕྱག་ལས་ག་རེ་གནང་གི་ཡོད་པ་ཡིན་ན་དང་པོ་གྲོས་བསྡུར་གནང་ཡ་དེ་གལ་ཆེན་པོ་འདུག་གང་ཡིན་ཟེར་ན། གྲོས་བསྡུར་མ་གནང་བའི་ཐོག་ནས་ཡང་ཕྱག་ལས་གནང་བ་ཡིན་པ་ཡིན་ན་ཡང་མི་མང་ནང་ལོགས་ལ་ཡང་ཁོ་བརྡབ་གསིག་འགྲོ་ཡ་དང་གོ་གནོད་ཐེབས་སྲིད་ཀྱི་རེད། མོས་མཐུན་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་གྲོས་ཚོགས་ཐོག་ནས་ག་རེ་གནང་བ་ཡིན་ན་ཡང་བཀའ་ཤག་གི་མོས་མཐུན་ཡོད་པ་དེ་དགོས་ཀྱི་ཡོད་མ་རེད། མོས་མཐུན་དེ་ད་ཁོ་དཀར་པོ་དང་ནག་པོ་ཟེར་དགོས་རེད་བ། པོ་ཟི་ཊིབ་དང་ནེ་གེ་ཊིབ་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། མོས་མཐུན་ཟེར་དུས་ག་རེ་གནང་བ་དེ་ལ་རྒྱབ་སྐྱོར་ཡོད་ཟེར་དགོས་རེད། ང་ཚོས་དགག་པ་མེད་ན་འགྲིག་གི་འདུག་ཟེར་དགོས་རེད། དེ་སོང་ཙང་ད་གྲོས་ཚོགས་ནས་གནང་དགོས་ཡ་དེ་མི་མང་རང་ལ་དངོས་སུ་དོན་བྱས་གནང་དགོས་ཡ་དེ་རེད། གནང་ཡོད་རེད། བཀའ་ཤག་ནས་ད་གིན་གོང་དུ་ཞུས་པ་ནང་བཞིན་ཕྱག་ལས་ག་རེ་གནང་བ་ཡིན་ནའི་བརྒྱ་ཆ་50་ད་ཞུ་ཡ་ཡོད་མ་རེད་དེ། ནང་མོལ་ཐོག་ནས་ཨ་ནི་ཡང་འཛིན་སྐྱོང་དང་གཞུང་དབུ་ཁྲིད་ཁག་མང་པོ་བཅར་ཡ་ལ་ང་ཚོས་འབད་བརྩོན་བྱེད་བསྡད་ཡོད་རེད། འདི་ཡིན་དུས་སྐབས་ལ་ད་གཞོན་ནུ་ཐོག་ནས་ཕྱག་ལས་གནང་བཞག་པ་འདི་ཚོགས་པ་རང་གི་ངོ་བོ་ཐོག་ནས་གནང་ཡོང་དུས་སྐབས་ལ་ཚོགས་པ་རང་ངོ་བོ་ཐོག་ནས་བཞག་ན་གཟི་བརྗིད་ཆགས་ཡོད་རེད་བསམ་གྱི་འདུག་མ་གཏོགས་གཅིག་པའི་བཀའ་ཤག་ནས་རྒྱབ་སྐྱོར་ཡོད་དང་མེད། མེད་ན་གཅིག་རེད། ཡིན་ན་གཅིག་རེད་ལབ་པ་ཡིན་ན་ད་གིན་གོང་དུ་ཞུས་པ་ནང་བཞིན་རེད། བོད་ནང་ལ་ཡོད་པའི་བོད་མི་ཚོ་གིས་རང་སྲོག་བློས་བཏང་བའི་སྐབས་ལ། ང་ཚོ་བློས་བཏང་གི་ཡོད། ད་ཁྱེད་རང་ཚོ་ག་རེ་བྱས་ནས་བྱས་ཤོག་གསུངས་དུས་སྐབས་ལ་ད་དེ་ལ་བྱས་ཆོག་རེད་དང་མ་རེད། འགྲིག་དང་མ་རེད་ཞེས་བྱས་འདི་སྒང་ལ་བགྲོ་གླེང་འཁོར་བ་ཡིན་པ་ཡིན་ན་དོན་མེད་སའི་ང་ཚོ་དུས་ཚོད་དེ་འཕྲོ་བརླག་རེད་བསམ་གྱི་འདུག་ངས་བཀའ་འདྲི་ཞུ་བ་དེ་ད་ངའི་མིང་ལ་ཡ་པད་མ་དགའ་གཞོན་ཟེར་གྱི་ཡོད། ཨ་ནི་ང་བསྡད་ས་ནིའུ་ཡོག་ལ་ཡིན། ངས་བཀའ་འདྲི་ཞུ་ཡ་དེ་ད་ང་ཚོ་བོད་མི་རིགས་ཀྱི་རྩ་དོན་ལངས་ཕྱོགས་ཐོག་ལ་བོད་རང་བཙན་ཡིན་ན་ཡི་འདྲ། ད་ག་ནང་བཞིན་གྱི་དབུ་མའི་ལམ་བརྒྱུད་ནས་འཐབ་རྩོད་གནང་གི་ཡིན་ན་ཡི་འདྲ། རྒྱ་མི་དམར་པོ་དང་ང་ཚོ་སྐད་ཆ་མ་བཤད་པ་ལ་ཨ་ནི་ང་ཚོའི་དོན་དག་དེ་འགྲུབ་ཡ་ཡོང་མ་རེད། ད་རེས་པད་མ་ཟླ་གཞོན་ལགས་ནས་དྲི་བ་རིང་པོ་འདི་ལ་ངས་ལན་ཐུང་ཐུང་ཞིག་རྒྱག་ཆོག་པ་བྱེད། ད་གིན་ཞུས་པ་ནང་བཞིན་རེད། བོད་ནང་རང་སྲོག་བློས་བཏང་དགོས་རེད། ད་ད་ལྟ་དུས་ཚོད་འདི་ལ་བཀའ་ཤག་གིས་འདང་གི་མི་འདུག་གྲོས་ཚོགས་ཀྱིས་འདང་གི་མི་འདུག་བྱེད་ཀྱི་མི་འདུག་ཟེར་དུས་ཚོད་མ་རེད་བསམ་གྱི་འདུག་ད་གནང་མཁན་ཡིན་ན། སྒེར་ཡིན་ནའི་རེད། སྤྱི་ཡིན་ནའི་རེད། ཚོགས་པ་ཡིན་ནའི་གནང་ཡ་དུས་ཚོད་སླེབས་བསྡད་ཡོད་རེད། བཀའ་ཤག་གིས་ཁོར་ཡུག་བསྐྲུན་དགོས་རེད་ཟེར་གྱི་ལམ་སྟོན་ཞུས་མེད། གྲོས་ཚོགས་ཀྱི་གྲོས་ཆོད་དགོས་དགོས་རེད་ཟེར་གྱི་ལམ་སྟོན་ཞུས་ཡོད་མ་རེད། ད་གིན་ཞུས་པ་ནང་བཞིན་རེད། ག་རེ་གནང་གི་ཡིན་ན་ཡང་ཞི་བའི་ཐོག་ནས། ཁྲིམས་མཐུན་ཐོག་ནས། ཆེ་མཐོང་ལྡན་པའི་ཐོག་ནས་གནང་བ་ཡིན་ན་གནང་ཆོག་གི་རེད། དེ་སོང་ཙང་། ད་ལྟ་དྲི་བ་འདི་ལ་བཀའ་བློན་ཁྲི་པ་ག་རེ་གནང་ཡོད་ཟེར། བཀའ་བློན་ཁྲི་པ་ག་འདྲས་ཆགས་པ་རེད་ཟེར་ན། མི་མང་གིས་འོས་ཤོག་བླུགས་བྱས་རྒྱབ་སྐྱོར་བྱས་བྱས་ཆགས་པ་རེད་མ་གཏོགས་དོ་དག་ང་འདུག་སེ་ལངས་བཞག་པ་མ་རེད། མི་མང་གི་རྒྱབ་སྐྱོར་ག་ཚོད་ཤུགས་ཆེ་ཡོད་ན་ཡང་། དེ་གིས་ཀྱི་བཀའ་ཤག་དེ་གིས་ཀྱི་གྲོས་ཚོགས་ཕྱི་ནས་ཆེ་མཐོང་ཆེ་ཡ་སྤྲད་ཡོད་རེད། ད་ལས་འགུལ་འདང་གི་མི་འདུག་ན། མི་མང་ནས་དོན་བྱས་ལས་འགུལ་སྤེལ་ཡག་གི་དུས་ཚོད་རེད་མ་གཏོགས། ག་རེ་འདང་གི་མི་འདུག་ནས་འདང་བ་བཟོ་ཡག་གི་འགན་ཆ་ཚང་མི་མང་ལ་ཡོད་རེད། ཨ་ནི་རང་དབང་ལུང་པ་ཡོད་བཞིན་དུ། ད་མདོ་ད་འགྲིག་མི་འདུག་ཟེར་དུས་སྐབས་ལ། ངའི་བསམ་པ་ལ་ད་གནང་ཡག་དུས་ཚོད་རན་ཡོད་རེད་བསམ་གྱི་འདུག་དེ་སོང་ཙང་གནང་རོགས་གནང་ཞེས་ཀྱི་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། ད་འདི་གོང་ལ་ཐུགས་རྗེ་གཟིགས། ཡང་བསྐྱར་དུ་ཞུ་ཡིན་རོ། དྲི་བ་གཅིག་པོ་བྱས། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངེད་ཀྱི་ཤར་རྒྱག་དྲི་བ་ཡིན་རོ། ད་ལྟ་བཀའ་བློན་བློ་བཟང་སེང་གེ་མཆོག་གིས་པོ་ལི་སིའི་སྒང་ལ་བཀའ་མོལ་ཞེ་དྲག་གནང་མ་སོང་ར། ཨ་ནི་གཙོ་བོ་ད་ལྟ་ངེད་ཀྱི་ཨེ་ཇུ་ཀེ་ཤན་པོ་ལི་སིའི་སྒང་ལ་ཁྱོད་རང་གིས་ད་ལྟ་པོ་ལི་སི་ག་རེ་འཁྱེར་ཡོད་པ་ནི། I'm sorry for the ཨིན་ཇིའི་ཚིག་ལ་དགོངས་དག་ཞུ་ཡ་ཡིན་ར། དེ་དཔེ་མི་སྲིད་ཀྱི་ང་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་མཁན་ཅིག་ཡིན། གཅིག་བྱས། ཉེ་ཆར་ད་ལྟ་ཁྱོད་བཀའ་བློན་མཆོག་གིས་National Research Policy Center ཟེར་བཙུགས་སོང་བ། དེའི་ཐོག་ལ་ཏིས་ཅིག་འགྲེལ་བཤད་ཅིག་མ་སྐྱོན་རོགས་གནང་ཞུ་ཡ་ཡིན་ར། དམིགས་བསལ་གྱི་འདི་ན་ད་ང་རང་ཨ་རི་ལ་དགེ་རྒན་ཅིག་ཡིན་པའི་ཆ་ནས་ངེད་ཀྱི་Teachers Evaluation སྒང་ལ་ད་བློ་བཟང་སེང་གེ་ཆེ་བ་ཆེ་ན་འདི་ཐོག་ལ་མཁས་པ་རེད། ཁ་སང་བཀའ་མོལ་ཅིག་གནང་སོང་། འདིའི་ཐོག་ལ་ཏིས་ཅིག་མ་འགྲེལ་བཤད་ཅིག་རྒྱག་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ལོ་20ནང་ལ་ཁྱད་ལས་པ་རིགས་གཅིག་རྐང་འཛིན་10000ཐོན་ཐུབ་པའི་རེ་བ་བྱེད་ཀྱི་ཡོད་རེད། འབད་བརྩོན་ཞུ་གི་ཡིན། ད་ནང་བཞིན་བོད་ནང་ལ་100000ཟེར་ནའི་རེད། 10000དེ་ཐོན་ཐུབ་ཡ་གི་ད་རེ་བ་ཞུ་གི་ཡིན་ཟེར་བྱས་བྱས་དེ་ཞུས་ཡོད་རེད། ད་དེ་ཞུ་དགོས་རྒྱུ་མཚན་གང་ཡིན་ཟེར་ན། ཤེས་ཡོན་དེ་གལ་ཆེན་པོ་ཞེ་དྲག་རེད། ང་ཡིན་པ་ཡིན་ནའི་ད་རིང་དེ་རྐང་པའི་སྒང་ལངས་ཐུབ་ཡ་དེ་གཙོ་བོ་ཤེས་ཡོན་བཀའ་དྲིན་ལ་བརྟེན་ནས་རེད། ད་གོང་ས་མཆོག་བོད་མི་སྒྲིག་འཛུགས་ཕ་མའི་བཀའ་དྲིན་ལ་བརྟེན་ནས་སོ་སོ་རྐང་པ་གིས་ལངས་ཐུབ་པ་བྱུང་ཡོད་རེད། འདི་སོང་ཙང་ཤེས་ཡོན་འདིའི་ཐོག་ནས་མཐའ་སྐྱེལ་བ་ཡིན་པ་ཡིན་ན་སོ་སོ་སྒེར་ལ་ཕན་པ། ཕ་མ་ལ་ཞབས་ཕྱི་ཞུ་བ་གཙོ་ཆེ་ཤོས། སྤྱི་ཚོགས་ལ་ཡིན་པ་ཡིན་ན་ཡང་ནུས་པ་ལྡན་པའི་གི་ཞབས་ཕྱི་ཞུ་ཐུབ་ཀྱི་རེད་བསམ་པའི་ཐོག་ནས་ཤེས་ཡོན་གལ་ཆེན་པོ་རེད་ཅེས་ཞུ་གི་ཡོད་རེད། ཤེས་ཡོན་ཡར་རྒྱས་བཏང་བ་ལ་ད་མཛུ་གུ་ལྔ་བརྩིས་པ་ཡིན་པ་ཡིན་ན། གཙོ་བོ་བོད་མི་སྒྲིག་འཛུགས་ཐོག་ནས་མཐུན་རྐྱེན་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད། མཐུན་རྐྱེན་གནང་བཞག་པ་འདི་སློབ་གྲྭའི་འགན་འཛིན་པ་ཚོ་གིས་བེད་སྤྱོད་བཏང་བྱས། ཨ་ནི་ཁོ་སྒྲིག་འཛུགས་དང་དེབ་ཡིན་ན་བཀྲམ་ཡ་ཡིན་གཅིག་གནང་ཡ་གལ་ཆེན་པོ་ཞེ་དྲག་རེད། དེ་ནས་དགེ་རྒན་གྱིས་སློབ་ཁྲིད་ཁྲིད་ཡ་དེ་ཡག་པོ་ཁྲིད་གནང་དགོས་ཀྱི་ཡོད་རེད། སྤུ་གུ་གིས་ཡག་པོ་སྦྱང་དགོས་ཀྱི་ཡོད་རེད། གཙོ་ཆེ་ཤོས་ཕ་མ་སྤུན་ཀྱག་གིས་འགན་འཁྱེར་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ད་ག་ཚོད་ང་སློབ་སྤྱི་ཁོ་རང་ཚོ་འདུག་དམིགས་བསལ་ཚོགས་འདུ་ཚོགས་ཡོང་དུས་ཁ་སློབ་སྤྱི་འགའ་ཤས་ཀྱིས་ག་རེ་གསུང་གི་འདུག་ཟེར་ན། དང་ཚོ་བོད་པའི་ཕ་མ་སྤུན་ཀྱག་ཚོ་གིས་འགན་འདི་ག་རེ་བརྩི་གི་འདུག་ཟེར་ན། སློབ་གྲྭ་ལ་སྤུ་གུ་སྐྱེལ་ག་ཡོང་དུས་ཁ་ལ་མོ་ར་རྫིག་རིག་རྫིག་རྫིག་ཁྲིད་ཡོང་། སྤུ་གུ་སྐྱེལ་བའི་སྐབས་ལ། སྤུ་གུ་ལེན་ག་ཡོང་དུས་མོ་ར་རྫིག་རིག་རྫིག་རྫིག་ཁྲིད་ཡོང་། ལེན་ག་ཡོང་། ཟླ་བ་9་10་རིང་ག་ལ་ད་སློབ་གྲྭ་བཅོས་བཞག་ཡོད། ད་སྤུ་གུ་ཡག་པོ་ཐོན་དགོས་རེད་ད། ཨ་ནི་མ་ཐོན་ན་ད་དགེ་རྒན་གྱི་བསླབ་སྟངས་འགྲིག་གི་མི་འདུག་གཅིག་གཅིག་འགྲིག་གི་མི་འདུག་གཉིས་གཉིས་འགྲིག་གི་མི་འདུག་ཟེར་གི་ཟེར། ཟླ་བ་9་10་འདི་སློབ་གྲྭ་བཅོས་བཞག་གི་འདུག་དེ་སོང་ཙང་ཕ་མ་སྤུན་ཀྱག་དམིགས་བསལ་འགན་འཁྱེར་གལ་ཆེན་པོ་ཞེ་དྲག་རེད་ཤག་ད་དམིགས་བསལ་ཕྱི་རྒྱལ་ཡོད་པའི་ཕ་མ་སྤུན་ཀྱག་ཚོ་ལ་འགན་ཅིག་ཡོད་རེད། དང་སོང་སློབ་གྲྭ་ཁག་ལ་འགྲོ་ཡོང་དུས་སྐབས་ལ་ཐ་མག་ཉལ་ཐ་འཐེན་མཁན། སྨན་འདྲ་མིན་སྣ་ཚོགས་ཟ་མཁན་དེ་འདྲ་མང་པོ་ཞེ་དྲག་ཐོན་ཡོང་གི་ཡོད་རེད། དེ་ག་རེ་འདུག་ཟེར་ན་མཐུན་རྐྱེན་མེད་པའི་དཀའ་ངལ་མ་རེད་ཤག་དངུལ་འབེལ་དྲགས་པའི་དཀའ་ངལ་རེད་ཤག་ངས་གོ་ཡ་བྱས་པ་ཡིན་ན། གྲོང་ཁྱེར་གཅིག་ལ་བོད་པའི་སྤུ་གུ་འདི་གས་དངུལ་འབེལ་དྲགས་བྱས་སྦག་སྦག་གཅིག་ལས་གཅིག་ཆེ་ཡ། གཅིག་ལས་གཅིག་རྫིག་ག་གཅིག་ལས་གཅིག་སྐད་ཆེ། ད་ཕལ་ཆེར་ནང་མི་རྫིག་ག་ཡོད་མེད་ན་ཕ་མ་སྤུན་ཀྱག་ཕྱི་རྒྱལ་ཡོད་མཁན་བཏང་བ་འདྲ། ད་ཁོ་རང་ཚོ་ཉིན་གུང་སློབ་གྲྭ་འགྲོ་གི་མེད་གང་ཞིག་སྟེ་དགོང་དག་ཐུགས་སྤྲོ་དེ་བེད་ཁོ་རང་རྒྱུན་མ་ཆད་འགྲོ་གི་ཡོད་པ་འདྲ། ད་རྒྱ་གར་ཡུལ་མི་གི་ལ་ཁང་པ་ལ་ནི་བསྡད་ཡོད་དུས་སྐབས་ལ་ད་མཚན་མཚན་གང་སྦག་སྦག་སྐད་ཆེན་པོ་ཞེ་པོ་ཞིག་རྒྱག་གི་ཡོད་ཙང་རྒྱ་གར་ཡུལ་མི་འུ་ཐུག་ཞིག་ཉི་མ་གཅིག་ཕ་གི་རྒྱ་གར་ཡུལ་མི་ཚང་མ་འཛོམས། དགོང་དག་མཚན་ལ་སྒུག་བོད་པ་སྤུ་གུ་ཚོ་ལ་དགོང་དག་ཕྱི་ཚུར་ལོག་ཡོང་དུས་ཉལ་ཐ་རོ་འདྲ་བ་ཞིག་དང་སྦག་སྦག་མེ་ར་བཏང་ཞིག་ཕུད་བཞག་པ་རེད། འདི་སོང་ཡོང་དུས་སྐབས་ལ་ང་ཚོ་ཤེས་ཡོན་འདི་གལ་ཆེན་པོ་བརྩི་ཡ་འདི་ཞུ་མི་དགོས་རེད། སྤྱི་ཚོགས་སྤྱི་ཡོངས་ནང་ལོགས་ལ་ཁོར་ཡུག་བསྐྲུན་ཡ་འདི་གལ་ཆེན་པོ་ཞེ་དྲག་རེད། ཤེས་ཡོན་གལ་ཆེན་པོ་རེད་བྱས་བྱས་ལག་པ་ཕྱིས་ཡ་མ་རེད། མཛུབ་གུ་ལྔ་ནང་བཞིན་སྒྲིག་འཛུགས་ཐོག་ནས། སློབ་གྲྭའི་འགན་འཛིན་པའི་ཐོག་ནས། དགེ་རྒན་ཐོག་ནས། སྤུ་གུ་ཐོག་ནས། སྤྱི་ཚོགས་སྤྱི་ཡོངས་འདུག་མཛུབ་གུ་ལྔ་འདི་ལག་པ་འདུག་སྒྲིག་པ་ནང་བཞིན་བྱས་བྱས་ནི་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་གནང་བ་ཡིན་ན་ཡར་རྒྱས་འགྲོ་ཡ་ཡོད་རེད། དེ་མ་གནང་བ་ཡིན་པ་ཡིན་ན་འགྲུབ་ཡ་མེད་པ་རེད། དཔེར་ན་ད་ནིའུ་ཡོག་རེད། ནིའུ་ཡོག་ལ་ཨེམ་ཆི་གསུམ་ཐུག་པ་ཡིན་ན་ཨེམ་ཆི་གཅིག་ཇིའུ་ཤི་རེད། ག་རེ་ཟེར་གྱི་ཡོད་རེད་ཟེར་ན་ཁོང་ཚོའི་ཇིའུ་ཤི་ཕ་མ་ཚོ་གིས། སྤུ་གུ་གཅིག་ཡོད་ནས་གཉིས་ཡོད་ནས་ཨེམ་ཆི་མེད་ན་ཕ་མ་ཡིན་པ་གོ་ཆོད་མ་སོང་། སྤུ་གུ་ཡིན་པ་གོ་ཆོད་མ་སོང་ཟེར། འདི་འདྲའི་ཁོར་ཡུག་ཅིག་ཡོད་རེད་ཁོ་རང་ཚོ་ལ། དེ་ཡོད་དུས་ང་ཚོ་སྤྱི་ཚོགས་ནང་ལ་ཡིན་པ་ནི་ཁོར་ཡུག་འདི་འདྲའི་བསྐྲུན་ཡ་གལ་ཆེན་པོ་ཞེ་དྲག་རེད་ཤག་ཨུ་རུ་སུ་སྐབས་ལ་ཨར་མེ་ནི་ཡན་འདི་གས་ལོ་སྟོང་ཕྲག་ཅིག་རིང་ག་ལ་ཁོང་ཚོ་རྒྱལ་ཁབ་ཅིག་དེ་ཡོད་མ་རེད། ད་ལོ་སྟོང་ཕྲག་ཅིག་རྗེས་ལ་སོ་སོ་རྒྱལ་ཁབ་ཟིན་ཐུབ་པ་ཆགས་ཡོད་རེད། ག་རེ་ཟེར་ན་ཨར་མེ་ནི་ཡན་འདི་གས་ཀྱི་ཤེས་ཡོན་གལ་ཆེན་པོ་བརྩིས་པའི་ཐོག་ནས་ཨུ་རུ་སུ་སྐབས་ལ་མེ་ཤུགས་འཕུར་མདའ་མང་པོ་ཞིག་བཏང་གཅིག་བྱས་ཚན་རིག་ཐོག་ནས་ཡར་རྒྱས་འགྲོ་གི་ཡོད་ཟེར་དུས་ཚན་རིག་མཁས་པ་མང་པོ་ཞིག་ཨར་མེ་ནི་ཡན་ཆགས་བསྡད་ཡོད་རེད། ཇ་པན་ཉི་ཧོང་དམག་ཆེན་གཉིས་པའི་རྗེས་སུ་ནཱ་ག་ས་ཀི་དང་ཧི་རོ་ཤི་མ་ལ་ཨེ་ཊོམ་བོམ་གཡུག་བྱས་ལུང་པ་ཁོ་ར་རྦད་ཁོ་ར་ཉམས་ཆག་ཐེབས་ཡོང་དུས་ཁ་ལ་མ་རྩ་འདི་ཤེས་ཡོན་སྒང་ལ་བླུགས་བྱས། ཨ་ནི་ལོ་20་30་ནང་ལ་འཕྲུལ་ཆས་ཐོག་ནས་ཡར་ཐོན་ཅན་གྱི་རྒྱལ་ཁབ་ཆགས་ཡོད་རེད། དེ་སོང་ཙང་ཤེས་ཡོན་ཡར་རྒྱས་གཏང་གི་ཡིན་ཟེར་ཏེ་སྤྱི་ཚོགས་སྤྱི་ཡོངས་ནས་འཛུལ་ཞུགས་བྱེད་བྱས་ཁོར་ཡུག་བསྐྲུན་བྱས་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་གནང་བ་ཡིན་ན་གནང་ཐུབ་ཡ་ཡོད་རེད། དེ་སོང་ཙང་ན་འགའ་ཤས་ཤིག་ང་ལ་དྲི་བ་བཀོད་མཁན་དེ་འདྲ་ཡོད་རེད། ད་ཁྱེད་རང་གིས་ཨ་ནི་ལོ་20་ནང་10000་ཟེར་བཞག་ལོ་རེ་ལ་500་རེ་བཏོན་དགོས་ཀྱི་ཡོད་རེད། ད་ག་འདྲ་ཞིག་བཏོན་གས་ཁྱད་ལས་པ་དེ་ལས་སླ་པོ་རེད། ཕྱོགས་གཅིག་ཕྱི་རྒྱལ་ལ་ཡོད་པའི་བོད་མི་ཁྲི་གསུམ་ཙམ་ཡོད་རེད། བོད་མི་རེ་རེ་གིས་ཐག་རིང་པོ་མ་རེད། རྒྱ་གར་ལ་ཡོད་པའི་སྤུན་ཀྱག་གཅིག་བོད་ལ་ཡོད་པའི་སྤུན་ཀྱག་གཅིག་སློབ་ཡོན་ཆ་ཚང་ཞིག་གནང་བྱས་རོགས་པ་གནང་དང་ལོ་20་ནང་ལ་ཁྱད་ལས་པ་ཁྲི་6་ཐོན་ཡོང་གི་རེད། ད་དེ་མ་གནང་ད་ཡང་རྡ་རམ་ས་ལ་བཀའ་བློན་ཁྲི་པ་ཁ་འཛིན་ཟེར་གི་འདུག་ད་ག་བ་ཡོད་ག་བ་ཡོད་ཟེར་ལབ་པ་ཡིན་ན་བཀའ་བློན་ཁྲི་པ་གནང་ཡས་དེ་མི་མང་བརྒྱུད་ནས་གནང་དགོས་ཀྱི་ཡོད་རེད་མ་གཏོགས་རྫུ་འཕྲུལ་སྟོན་ཡས་ན་ངས་ཁ་འཛིན་སྟོན་ཚར་ཡོད་རེད། དེ་སོང་ཙང་ཚང་མས་ཕྱར་གྲུ་མཉམ་འདེགས་གནང་རོགས་གནང་། ཨ་ནི་ཁོ་གལ་ཆེན་པོ་བརྩི་ཡས་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ཤེས་ཡོན་ཐོག་ནས་ང་ཚོས་ད་དམིགས་བསལ་ཤེས་ཡོན་གྱི་བཀའ་བློན་གྱི་འགན་འཁྱེར་གྱི་ཡོད་པའི་ཐོག་ནས་གལ་ཆེན་པོ་བརྩི་གི་ཡོད། ང་དུས་ཚོད་མང་ཤོས་ཤེས་ཡོན་སྒང་བཏང་གི་ཡོད། ད་ལྟ་ཅིག་རྒྱ་གར་དཔོན་རིགས་ཁག་མཇལ་བའི་སྐབས་ལ་ཡིན་ནའི་རེད། CTS གི་ཐོག་ནས་དགེ་རྒན་བོད་པའི་དགེ་རྒན་གཏན་འཇགས་བསྐོ་ཡ། མཐུན་རྐྱེན་ཡར་རྒྱས་འགྲོ་ཡ། ཨ་ནི་འདི་གའི་ཚང་མ་སྒང་ལ་འབད་བརྩོན་བྱས་བྱས་ད་ཕལ་ཆེར་ཟླ་བ་འགའ་ཤས་ཤིག་ནང་གསལ་པོ་ཆགས་ཡོང་གི་རེད། གང་ལ་གང་འཚམ་ཅིག་འབྲས་བུ་ཐོན་པ་ཡོང་གི་ཡོད། རྒྱ་གར་གཞུང་ཐོག་ནས་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་དྲག་འདུག་ད་ག་ནང་བཞིན་སློབ་སྤྱི་ཁག་ལ་ཚོགས་འདུ་ཚོགས་ཡོད། འགན་འཛིན་ཁག་ལ་ཚོགས་འདུ་ཚོགས་བྱས་ག་འདྲས་ཡར་རྒྱས་གཏང་དགོས་རེད་ཞེས་བགྲོ་གླེང་འགྲོ་དང་འགྲོ་བཞིན་པ་ཡིན། གཙོ་ཆེ་ཤོས་ཨ་ནི་དགེ་རྒན་གྱི་སྤུས་ཀ་ཡག་པོ་དགོས་ཀྱི་འདུག་མ་གཏོགས་ཤེས་ཡོན་སྲིད་བྱུས་ཡོད་རེད། ཡག་པོ་ཞེ་དྲག་ཡོད་རེད། དཔེ་སྟོན་སློབ་གྲྭ་ཡོད་རེད། ཡག་པོ་ཞེ་དྲག་ཡོད་རེད། འཚང་ཁ་ཤིག་ཤིག་སྤུ་གུ་བཙུགས་ཀྱི་ཡོད་རེད། རྡ་རམ་ས་ལ་དཔེ་སྟོན་སློབ་གྲྭ་ལ། ད་ནི་དཔེ་སྟོན་སློབ་གྲྭ་ནང་བཞིན་ད་གཏན་སློབ་ཁག་སྤྱི་ཡོངས་ལ་ཁྱབ་པ་བྱས་པ་ལ་ད་སྲིད་བྱུས་ཡོད་རེད། མཐུན་རྐྱེན་གནང་བ་ཡིན་ནའི་དགེ་རྒན་སྤུས་ཚད་ལྡན་པ་ཞིག་མེད་ན་ཡང་ཁག་པོ་ཞེ་དྲག་རེད་ཤག་དགེ་རྒན་སྤུས་ཚད་ལྡན་པ་བཟོས་པ་ལ་ད་ཡང་ལོ་དང་ལོ་འགོར་ཡ་ཅིག་རེད་མ་གཏོགས་ཉི་མ་གཅིག་ལ་ནི་ཐོན་ཡ་མེད་པ་རེད། ཡིན་ནའི་དགེ་རྒན་སྤུས་ཚད་ག་འདྲས་ཡར་རྒྱས་གཏང་དགོས་ཀྱི་རེད། དེའི་འབད་བརྩོན་བྱེད་ཀྱི་ཡོད། ད་ཁོ་རང་ཚོ་ལ་སློབ་ཡོན་དང་གང་ཅི་ག་ཚོད་རེད། མཐུན་རྐྱེན་དེ་གི་ཡར་རྒྱས་གཏང་དགོས་ཀྱི་རེད། འདི་སོང་ཙང་ནི་གང་ཅི་ཐོག་ནས་ཞུས་དང་ཞུ་བཞིན་པ་ཡིན། ཤེས་ཡོན་རིམ་པས་རིམ་པས་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་ད་ལྟ་བཀའ་ཤག་ཐོག་ནས་ཤེས་ཡོན་གལ་ཆེ་ཤོས་ཡིན་ཟེར་དུས་སྒང་ལ་ད་སློབ་གྲྭའི་གི་འགན་འཛིན་པ་དང་དགེ་རྒན་དང་ཚང་མ་ལ་ད་ཁོ་ཁོར་ཡུག་འདི་བཟོས་ཡོད་དུས་སྒང་ལ་རང་བཞིན་གྱི་མཐོང་དེ་ཡོང་གི་ཡོད་རེད། མཐོང་དེ་མི་མང་ནས་གནང་ཡ་གལ་ཆེན་པོ་ཞེ་དྲག་རེད། རྒྱབ་སྐྱོར་གནང་ཡ་གལ་ཆེན་པོ་ཞེ་དྲག་རེད། ད་ད་ག་ནང་བཞིན་བོད་ཀྱི་ཉམས་ཞིབ་ཁང་ད་ལྟ་འགོ་བཙུགས་ཚར་ཚར་རེད། དེ་དམིགས་ཡུལ་དེ་ག་རེ་རེད་ཟེར་ན། ད་རྡ་རམ་ས་ལ་དེ་ཨ་ནི་ང་ཚོའི་རྩ་དོན་རྩོད་ཡས་ཀྱི་སྒྲིག་འཛུགས་ལྟེ་གནས་དེ་ཆགས་ཡོང་གི་ཡོད་རེད། ད་ཕ་གི་ཆགས་ཡོང་དུས་སྐབས་ལ་གཞི་རྩའི་སེམས་ཤུགས་དང་ལྷག་བསམ་ ཡོད་པ་གཅིག་པོ་ཚད་ཀྱི་མ་རེད། ཁོ་ཀླད་པ་དེ་བཀྲུ་དགོས་ཀྱི་ཡོད་རེད། དེ་སོང་ལྟེ་གནས་ཁང་ས་ཉམས་ཞིབ་ཁང་ཅིག་ཡོད་པ་ཡིན་ན་ཉམས་ཞིབ་པ་ཚོ་གི་ད་བོད་པའི་རྩ་དོན་གྱི་གནས་སྟངས་ག་པར་སླེབས་འདུག་ད་ལྟ་བོད་མི་སྒྲིག་འཛུགས་ལོ་50་ནང་ག་རེ་ཆགས་ཀྱི་རེད། རྒྱ་གར་ལ་ཡོད་པའི་བོད་མི་ལོ་50་ནང་ག་རེ་ཆགས་ཀྱི་རེད། དྲི་བ་ཆེན་པོ་མང་པོ་ཞིག་བཏང་ཡོད་རེད། འདི་གས་ཉམས་ཞིབ་བྱས་པའི་ཐོག་ནས་འདི་འདྲས་ཆགས་ས་རེད་ད། ད་ཨ་རི་ལ་ཡོད་པའི་བོད་མི་ཚོ་ལོ་50་ནང་ག་རེ་ཆགས་ཀྱི་རེད། ཨ་རི་ནང་ལ་མང་པོ་ཞིག་བཏང་ཡོད་རེད། མི་རིགས་འགའ་ཤས་བརླག་འགྲོ་གི་ཡོད་རེད། ཨ་རི་གི་melting pot་བྱས་བྱས་བརླག་འགྲོ་གི་ཡོད་རེད། རང་བཞིན་གྱིས། མི་རིགས་འགའ་ཤས་གནས་ཐུབ་ཀྱི་ཡོད་རེད། མི་རིགས་ནག་པོ་ནང་ལོགས་ནས་འགའ་ཤས་སོ་སོ་མི་རིགས་ནག་པོ་ཡིན་པ་ཡིན་ནའི་མི་རིགས་ངོ་བོ་ཉར་ཐུབ་ཀྱི་ཡོད་རེད། དམིགས་བསལ་ད་ལྟ་Caribbean Island Dominican་དང་འགའ་ཤས་ཤིག་ཡོད་རེད། ཁོ་ཚོ་ཉར་ཐུབ་ཀྱི་ཡོད་རེད། ཨེ་ཤ་ཡ་ནང་ལོགས་ནས་ཉི་ཧོང་ཁོ་རང་ཚོ་གི་ཡང་མི་རིགས་ངོ་བོ་ཉར་ཐུབ་ཀྱི་ཡོད་རེད། ཨ་ནི་ང་ཚོ་ཨ་རི་ལ་ཡོད་བོད་མི་ག་རེ་བྱེད། ད་ནང་བཞིན་ད་ད་ལྟ་རང་སྲོག་མེ་ལ་ཕུལ་མཁན་ཚོ་རྒྱུ་མཚན་ག་རེ་བརྟེན་ཕུལ་གྱི་ཡོད་རེད། ཡིན་དང་ཡིན། རྒྱ་ནག་གི་མི་སེར་སྤེལ་བའི་ལམ་ལུགས་འོག་ལ་ད་ནང་མཁྲེགས་འཛིན་གྱི་སྲིད་བྱུས་དེ་རྒྱུ་མཚན་གཙོ་བོ་ཆགས་ཀྱི་ཡོད་རེད་དེ། 2011་ལོ་ལ་2012་ལོ་འདི་འདྲའི་མང་པོ་ག་ཅིན་ཆགས་པ་རེད། འདི་ལ་འགྲེལ་བཤད་རྒྱག་དགོས། གཏིང་ཟབ་པོའི་ངོས་ནས་ལོ་རྒྱུས་ལྡན་པའི་ཐོག་ནས་ཆབ་སྲིད་ལྡན་པའི་ཐོག་ནས་འགྲེལ་བཤད་རྒྱག་དགོས། འགའ་ཤས་ག་ལབ་ཀྱི་ཡོད་རེད་ཟེར་ན་དགོན་སྡེ་ཁག་ལ་ཨ་ནི་ཁོ་སྲིད་བྱུས་མཁྲེགས་པོ་བྱས་ཙང་རེད་ཟེར་གྱི་ཡོད་རེད། དམིགས་བསལ་ཀིརྟི་དགོན་པ་ལ་ཟེར་གྱི་ཡོད་རེད། འགའ་ཤས་ལ་2004་ནས་གོང་ས་མཆོག་ལ་མཚན་སྨད་ཞུ་བའི་འགོ་འཛུགས་བྱས་པའི་ཐོག་ནས་རེད་ཟེར་གྱི་ཡོད་རེད། འགའ་ཤས་ལབ་པ་ཡིན་ན་དཔལ་འབྱོར་གནས་སྟངས་ཐོག་ནས་རེད་ཟེར་གྱི་ཡོད་རེད། ད་རྒྱུ་མཚན་མང་པོ་ཞིག་ད་ཡོད་རེད། གཞི་རྩའི་ང་ཚོ་བདེན་པ་ཡོད་ཞེས་བྱས་བཀའ་སྤྱི་གཉིས་ཀ་ཐོག་ནས་ཨ་ནི་རྒྱལ་སྤྱིའི་སྡིངས་ཆ་ལ་འགྲེལ་བཤད་རྒྱག་གི་ཡོད་རེད། འགྲེལ་བཤད་དེ་ཕལ་ཆེར་བདེན་པ་རེད་བསམ་གྱི་འདུག་སྟེ། ཁུངས་ལྡན་བྱེད་དགོས་ཀྱི་ཡོད་རེད། ཁུངས་ལྡན་བྱས་པ་ལ་ཉམས་ཞིབ་པ་ཚོ་གིས་རྒྱུ་མཚན་འདི་གས་འདི་གས་འདི་གས་བརྟེན་ནས་རེད་ཤག་བྱས་པ་ཡིན་ན་རྒྱ་ནག་གཞུང་གིས་ཧམ་བཤད་རང་བྱས་བྱས་ད་འདི་གས་ད་ཁོ་ར་འཇིགས་སྐུལ་རིང་ལུགས་པ་རེད། འདི་གས་མགོ་མ་ཚོས་པའི་ཐོག་ནས་བྱེད་ཀྱི་ཡོད་རེད། འདི་ཏཱ་ལའི་ལོག་སྤྱོད་ཀྱི་དཀྲུག་ཤིང་རྒྱག་རྒྱུ་རེད་མ་གཏོགས་བོད་མི་ཉུང་ཤས་ཅིག་ལས་མེད་ཞེས་ནས་བཤད་ཡོང་དུས་སྐབས་ལ། ཁོ་ཚོས་ཅིག་སུ་ཅིག་བཤད་ཡོང་གི་རེད། ང་ཚོས་ཕར་བཤད་ཡོང་གི་རེད། བདེན་པ་ང་ཚོ་ལ་ཡོད་རེད། དེ་ནས་ཁུངས་ལྡན་བྱས་པ་ལ་ཉམས་ཞིབ་ཐོག་ནས་གཏིང་ཟབ་པོའི་ངོས་ནས་གནས་ཚུལ་ག་ཚོད་ཡོད་པ་ཡིན་ན་ཡང་དེ་གིས་ཀྱི་ང་ཚོས་ཀྱི་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་ཁུངས་ལྡན་བྱེད་ཐུབ་ཀྱི་རེད། འདི་ལ་བརྟེན་བྱས་ད་ཉམས་ཞིབ་ཁང་བཙུགས་ཡོད་རེད། དྲ་རྒྱ་ཡིན་ནའི་ཡར་རྒྱས་བཏང་ཡོད་རེད། ལས་བྱེད་ནང་ལོགས་ལ་ཨ་ནི་ག་ཚོད་རེད་ཡར་རྒྱས་བཏང་ཡ་རེད། ཨ་ནི་ཁོ་སྤྱི་ཡོངས་ནས་ཨ་ནི་གཞིས་ཆགས་ཁག་སྲ་བརྟན་ཡོང་ཡ་ཆེད་དུ་ཕྱི་ནས་ང་ཚོས་རོགས་རམ་ཞུས་བྱས་ཨ་ནི་དངུལ་འབོར་ད་ལྟ་གང་ལ་གང་འཚམ་ཞིག་རག་ཡོད་རེད། འདི་ཟླ་བ་གཅིག་གཉིས་ནང་ལས་གཞི་འདི་མར་ཐོན་ཡོང་གི་རེད། དེ་གའི་ཚང་མ་བྱས་ཡིན། ཨ་ནི་རིམ་པས་རིམ་པས་ཁ་སང་སྔོན་མ་འདི་ཚར་ཞུས་མྱོང་། སྤྱི་མཐུན་ཚོགས་པ་རེ་རེ་དང་གཞིས་ཆགས་རེ་རེ་སྤུན་ཀྱག་སྒྲིག་ཡ་དེ། གང་ཟེར་ན། བཀའ་ཤག་གི་ཨ་ནི་བཤད་ཡ་ནང་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་ཞེས་བཤད་ཀྱི་ཡོད་རེད། རང་ཁ་རང་གསོ་དེ་གལ་ཆེན་པོ་ཞེ་དྲག་རེད། རིམ་པས་རིམ་པས་ད་གཞིས་ཆགས་ཁག་ཡིན་པ་ཡིན་ནའི་སྤྱི་མཐུན་ཚོགས་པ་རེ་རེ་གི་བདག་པོ་ཆ་ཚང་རྒྱག་ཐུབ་ཀྱི་མ་རེད་དེ། གང་ལ་གང་འཚམ་ཅིག་དམིགས་བསལ་བལ་ཡུལ་ལ་ཡོད་པའི་ས་མཚམས་ཁག་ལ་ཡོད་པའི་གཞིས་ཆགས་སྐྱོ་བོ་དེ་འདྲ་ཡོད་རེད། དེ་གས་ང་ཚོ་སྙོབ་ཐུབ་ཡ་ཁག་པོ་ཞེ་དྲག་བྱེད་དགོས་རེད། བོད་མི་སྒྲིག་འཛུགས་ཐོག་ནས་ཡིན་པ་ཡིན་ནའི་དེ་གས་ལ་བོད་མི་སྒྲིག་འཛུགས་རང་ཐོག་ནས་ཨ་ནི་ཁོ་སློབ་གྲྭ་ལ་ག་རེ་དགོས་ཀྱི་འདུག་རྒན་གསོ་ཁང་ལ་ག་རེ་དགོས་ཀྱི་འདུག་སྨན་ཁང་ལ་ག་རེ་དགོས་ཀྱི་འདུག་སྤྱི་ཡོངས་ནས་བོད་མི་སྒྲིག་འཛུགས་ཐོག་གནང་གི་རེད་དེ། ཡང་ཁབ་སུ་ཁབ་སུ་ཁབ་སུ་ཛ་དྲག་ཆགས་པའི་སྐབས་ལ་སྤྱི་མཐུན་ཚོགས་པ་གཅིག་དང་ཕ་གའི་ཐད་ཀར་འབྲེལ་བ་ཡོད་པ་ཡིན་ན་གཅིག་གང་ཐུབ་ཅི་ཐུབ་རོགས་པ་གནང་བ་ཡིན་ན། རྒྱ་གར་དང་བལ་ཡུལ་འབྲུག་གསུམ་ལ་ཡོད་བོད་པ་ཚོ་ཡིན་པ་ཡིན་ནའི་ཡ་ཁོ་རང་ཚོ་ནུབ་ཕྱོགས་རྒྱལ་ཁབ་ཕྱིན་བྱས་ང་ཚོ་བརྗེད་མི་འདུག་ང་ཚོ་བོད་རིགས་སྤུན་ཟླ་ཡིན་པ་ངོས་འཛིན་བྱེད་ཀྱི་འདུག་བསམ་པའི་ཚོར་བ་ཡོད་པའི་ཐོག་ནས་ཕྲ་ལ་ཕྲན་བུ་རོགས་པ་གནང་ཐུབ་པ་ཡིན་པ་ཡིན་ན་ཐུགས་ཕན་གསོ་བ་ཡོང་། འདི་བྱས་པ་ཡིན་ན་རང་ཁ་རང་གསོ་བྱས་བྱས་བོད་མི་གིས་བོད་པ་ལ་བདག་པོ་རྒྱག་ཡ། ད་ལོ་50་རིང་ག་ལ་ང་ཚོ་ལག་པ་ཟས་བསྡད་པ་རེད་ད། མདོར་བསྟན་ཞུས་ན་སློང་བྱས་ད། གནང་རོགས་གནང་གནང་རོགས་གནང་གནང་རོགས་གནང་ང་ཚོ་སྐྱོ་བོ་ཡིན་ཞུ་བསྡད་པ་རེད། ད་རིམ་པས་རིམ་པས་རིམ་པས་སོ་སོ་རྐང་པ་ག་ལངས་བྱས་སོ་སོ་སོ་བདག་པོ་རྒྱག་དུས་ཚོད་རན་བསྡད་ཡོད་རེད་མ་གཏོགས་ད་དུང་ལོ་50་རིང་ག་ལག་པ་ཟས་བསྡད་པ་ཡིན་པ་ཡིན་ན་ཨ་ལ་དང་རྩ་དོན་རྩོད་ཡ་ད་ཕར་བཞག་སོ་སོ་འཚོ་བ་སྐྱེལ་ལ་ནི་མི་ལག་པ་ཟས་བསྡད་པ་ཡིན་ན་བློ་ཕམ་པའི་གནས་ཚུལ་རེད་བསམ་འདུག་ཆ་ས་ནས་ཡིན་ནའི་ལམ་སང་ཡོང་ཡ་ཡོད་མ་རེད། རིམ་པས་རིམ་པས་ཨ་ནི་སྤྱི་མཐུན་ཚོགས་པ་དང་གཞིས་ཆགས་རེ་རེ་སྤུན་ཀྱག་སྤུན་ཡིག་བརྩི་དགོས་རེད་བ། ད་འགྲིག་པ་ཡིན་ན་ཁོ་བདག་པོ་རྒྱག་འགོ་བཙུགས་པ་ཡིན་པ་ཡིན་ན་ཏན་ཏན་རང་ཨ་ནི་ཐུགས་ཕན་གསོ་བ་ཡོང་གི་རེད། ད་རྒན་གསོ་ཁང་ཅིག་རྣམ་པ་ཚོས་བདག་པོ་བརྒྱབ་པ་ཡིན་ན་རྒན་འཁོགས་ཚོ་ལ་དངོས་གནས་ར་ཚེས་བཟང་དུས་བཟང་ལ་ཞལ་ལག་ཡག་པོ་མཆོད། ཞལ་ལག་ཡག་པོ་མཆོད་པའི་ཉིན་མོ་ཁ་འདོན་འདོན་པ་ཡིན་ན་རྣམ་པ་ཚོ་ལ་བསོད་ནམས་བསགས་གི་རེད། རེད་བ། དེ་ཕྱིན་ཆད་འདི་འདྲའི་ལས་གཞི་སྤེལ་བྱས་མཇུག་མ་ཞུ་གི་ཡིན། འདི་ཡོད་ག་ལ་ནི་གང་ཐུབ་ཅི་ཐུབ་རྒྱབ་སྐྱོར་གནང་རོགས་གནང་ཞེས་ཞུ་ཡ་ཡིན་ལ་རེད། བོད་རིགས་སྤྱི་མཐུན་ཚོགས་པའི་གི་དཔྱ་ཁྲལ་སྡེ་ཚན་གྱི་འགན་འཛིན་ཡིན་ལགས། དེ་ནས་བློ་བཟང་སེང་གེ་ལགས་བོད་ཀྱི་སྲིད་དབང་བཞེས་ནས་ད་ལན་ཕེབས་པ་དང་པོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ངའི་གི་དྲི་བ་དེ་ང་སྤྱི་ཚོགས་གཅིག་གི་ལས་ཀ་ལས་ཀྱི་ཡོད་ཙང་སྤྱི་ཚོགས་དེ་གི་དཀའ་ངལ་གྱི་སྐོར་ལ་ང་དྲི་བ་ཁ་ཤས་ཅིག་ཞུ་ཡ་ཅིག་ཡིན། ཟུར་དུ་ངས་སྤྱི་ཚོགས་ལ་འབོད་སྐུལ་ཅིག་ཡོད། གང་ལྟར་དཔྱ་ཁྲལ་གྱི་འགན་འཛིན་གྱི་ལས་ཀ་བྱེད་ཡོང་དུས་ང་ཚོ་བྱང་ཨ་རི་དང་ནིའུ་ཡོག་ལ་དམིགས་བསལ་གྱི་མི་མང་པོ་ཅིག་ནང་མི་ཟླ་སྒྲིལ་ཅིག་གི་དཔྱ་ཁྲལ་ལག་དེབ་མེད་པའི་དཀའ་ངལ་མང་པོ་ཞུ་རྒྱུ་ཡོད། ད་མི་དེ་རྗེས་དེ་ག་འདྲ་ཞིག་ཆགས་འདུག་ཟེར་ན་སྔ་མ་གི་སློབ་སྦྱོང་མེད་པའི་རྐྱེན་གྱིས་ཅིག་སྔ་མ་ཡིག་ཆ་བཀོད་ཡ་དུས་སུ་ཏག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 ་བཀོད་མ་ཤེས་པ་བྱས་ནོ། གཞུག་ནས་ཁྲིམས་དོན་ཡིག་ཆ་སྒང་ལ་འགྲོ་དགོས་དུས་དེ་ཡི་གེ་དེ་གང་ག་ནོར་བར་བྱས་དེ་ནི་འཐེན་མ་ཐུབ་པའི་དཀའ་ངལ་མང་པོ་ཞུ་བཞིན་འདུག་དེ་རྗེས་དེ་ལ་དཔྱ་ཁྲལ་ལག་དེབ་ཡང་དག་པ་ཅིག་རག་ཡས་ཀྱི་ཐབས་ལམ་ག་རེ་ཡོད་རེད་དམ། ཡང་བོད་ནས་གསར་པ་འབྱོར་བསྡད་མཁན་ཅིག་སྣེ་ལེན་ཁང་ལ་མ་འགྲོ་བ་བྱས་སོ་སོ་ཕ་མ་སྤུན་མཆེད་རྩར་འདྲ་ཤར་རྒྱག་དེ་སླེབས་བསྡད་མཁན་དེ་ལ་སྣེ་ལེན་ཁང་གི་ཡིག་ཆ་མེད་མཁན་དེ་རེད། དཔྱ་ཁྲལ་ལག་དེབ་མ་རག་བསྡད་མཁན་དེ་འདྲ་འདུག་དེ་རྗེས་དེ་ལ་དཔྱ་ཁྲལ་ལག་དེབ་རག་ཡས་ཀྱི་ཐབས་ལམ་ག་རེ་ཡོད་རེད་དམ། གལ་སྲིད་བོད་མི་ཁུངས་ལྡན་ཅིག་ཡིན་པ་ཡིན་ན། དེ་སྐུ་ཚབ་དོན་གཅོད་ཁང་གི་ནང་བོད་རིགས་སྤྱི་མཐུན་ཚོགས་པ་ཕྱི་རྒྱལ་ལུང་པ་ལ་ཨིན་ཊར་བིའུ་བྱས་དུས་སུ་ཡོད་རེད། ཨིན་ཊར་བིའུ་བྱས་མི་དེ་ཁུངས་ལྡན་བོད་པ་ཅིག་ཡིན་ན། དེ་ལ་དཔྱ་ཁྲལ་རག་ཡས་ཀྱི་ཐབས་ལམ་དེ་ཡིན་གཅིག་མིན་གཅིག་བཙན་བྱོལ་གཞུང་གིས་དགོངས་པ་བཞེས་རོགས་གནང་། དེ་ཞུ་ཡིན། ཐུགས་རྗེ་གནང་། དཔྱ་ཁྲལ་ལག་དེབ་སྐོར་ནས་ག་པར་ཕྱིན་པ་ཡིན་ནའི་དྲི་བ་དེ་ཡོང་བསྡད་ཀྱི་འདུག་ཁ་སང་སྔོན་མ་ཡུ་རོབ་འགྲོ་བའི་སྐབས་ལ་ཡིན་ནའི་ཡང་དྲི་བ་དེ་ཡོང་བསྡད་ཀྱི་འདུག་འདི་སྐོར་ནས་གནས་ཚུལ་ངས་གང་ལ་གང་ལ་མགོ་ཚོས་ཀྱི་ཡོད། ད་ལྟ་གསུངས་པ་ནང་བཞིན་རེད། མང་པོ་ཅིག་གིས་དེ་ཕེབས་ཡོང་དུས་སྐབས་ལ། ད་ཁོ་རང་གསུང་ཡ་བྱས་པ་ཡིན་ན་ཧ་མ་གོ་བའི་ཐོག་ནས། ཤེས་ཡོན་མེད་པའི་ཐོག་ནས་མིང་བརྗེ་པོ་བརྒྱབ་པ་རེད་ཟེར་གྱི་འདུག་སྟེ། མང་པོ་ཅིག་ཡིན་སྲིད་ཀྱི་རེད། འགའ་ཤས་ཧ་གོ་བའི་ཐོག་ནས་ཡིན་སྲིད་ཀྱི་རེད་བསམ་ཚུལ་ཞུ་ཡ་ཡིན། ཡིན་ནའི་དཀའ་ངལ་དངོས་ཡོད་དེ་ག་རེ་རེད་ཟེར་ན། ད་དེ་ཕེབས་ཚར་བའི་གཞུག་གུ་ལ་ཨ་ནི་ཁོ་མིང་འདི་མ་འདྲ་ཡིན་ཙང་ད་ནང་མི་འཐེན་ཡ་རེད། སྤུ་གུ་འཐེན་ཡ་རེད། སྒེར་ཐོག་ནས་དངོས་གནས་རང་དཀའ་ངལ་ཆགས་བསྡད་ཡོད་རེད། དེ་སོང་ཙང་བོད་མི་སྒྲིག་འཛུགས་ཀྱི་ལས་འགན་དེ་ག་རེ་རེད་ཟེར་ན། ད་དཀའ་ངལ་ཡོད་པ་འདི་གས་ལ་དཀའ་ངལ་སེལ་ཐབས་བྱས་ཏེ་བོད་མི་སྒྲིག་འཛུགས་ཀྱི་འགན་ཆགས་བསྡད་ཡོད་རེད། ད་མཉམ་དུ་བོད་མི་སྒྲིག་འཛུགས་ཀྱི་ད་ལྟའི་རེད། ཕུགས་རྒྱང་རིང་པོ་གི་འགན་དེ་ག་རེ་ཟེར་ན། ཁྲིམས་དང་མཐུན་པ་བྱས་ན་མ་གཏོགས། ཡང་རིམ་པས་རིམ་པས་རིམ་པས་བྱས་བྱས། ཨོ་ད་བོད་མི་སྒྲིག་འཛུགས་ཀྱི་ཁྲིམས་འགལ་རྐྱང་རྐྱང་བྱེད་ཀྱི་རེད་ཟེར་ལབ་པ་ཡིན་ན། རྒྱལ་ཁབ་གཞན་ནས་ལྟ་སྣང་མཐོང་ཕྱོགས་ག་འདྲས་ཅིག་ཡོང་གི་ཡོད་ན་བསམ་བསམ་འདྲ་པོ་ཅིག་དེ་གཅིག་གཞི་བཞག་དགོས། དེ་སོང་ཙང་དེ་གི་གཉིས་ཀ་ཡང་ལྗིད་བཀྱག་པའི་ཐོག་ནས་ད་ང་ཚོ་ཐབས་ལམ་ག་འདྲས་འཚོལ་དགོས་ཀྱི་འདུག་བྱས་བྱས་འདི་བཀའ་ཤག་ནང་ལ་དཔྱ་ཁྲལ་ལག་དེབ་མི་མང་པོ་ཅིག་གནང་འདོད་ཡོད་པ་ཡིན་ནའི་ཡང་གནང་མ་ཐུབ་པའི་དཀའ་ངལ་ཡོད་པ་དེ་ག་འདྲས་སེལ་དགོས་འདུག་བྱས་བྱས་ཚར་གཉིས་གསུམ་བགྲོ་གླེང་བྱུང་སོང་། ངའི་རེ་བ་ལ་ད་ཁོ་གང་མགྱོགས་མགྱོགས་ཐག་ཅིག་གཅོད་ཐུབ་ན་བསམ་སོང་། དེ་ཡིན་ནའི་ད་བོད་ནང་ཛ་དྲག་གནས་ཚུལ་ཆགས་ཡོང་དུས་སྐབས་ལ་ད་གནས་ཚུལ་མང་པོ་ཞེ་པོ་ཅིག་ང་ཚོ་འཛིན་སྐྱོང་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་ག་ཟེར་དགོས་རེད། བགྲོ་གླེང་བྱུང་བྱུང་བྱས་ད་ཁོ་ཡང་གནད་དོན་འདི་གས་ལམ་སང་ལམ་སང་ཐག་གཅོད་ཡ་ཅིག་མ་རེད། གང་ཟེར་ན་ཁོ་ཡང་ཕུགས་རྒྱང་རིང་པོ་གཟིགས་ཁྲིམས་དང་མཐུན་པའི་བྱེད་དགོས་ཀྱི་ཡོད་རེད། མི་མང་གི་དཀའ་ངལ་སེལ་ཐབས་ཀྱི་བྱེད་དགོས་ཀྱི་ཡོད་རེད། འདི་གཉིས་ཐབས་ལམ་ག་འདྲས་བྱས་ན་ཡག་པོ་འདུག་བྱས་བྱས་ད་ལྟ་བགྲོ་གླེང་ཞུ་དང་ཞུ་བཞིན་པ་ཡིན། འདི་སྒང་ལ་ང་ཚོ་ད་ང་ཕར་ལོག་བྱས་ཐག་གཅོད་པའི་གི་རེ་བ་འདྲ་པོ་ཞིག་ཡོད། ཐབས་ལམ་འདི་ཆ་ཚང་ལ་འདོད་པ་ཁེངས་ཀྱི་ཡོང་གི་མེད། གང་ཡིན་ཟེར་གང་ལ་གང་འཚམ་ཅིག་ལ་ཡོང་ཡག་གི་རེ་བ་འདི་འདྲས་ངས་བྱེད་ཀྱི་ཡོད། ད་ཡིན་ནའི་འདི་བཀའ་ཤག་ནང་ལ་བཀའ་བློན་དྲུག་མཉམ་དུ་བགྲོ་གླེང་བྱས་པའི་ཐོག་ནས་ཐག་གཅོད་དགོས་ཀྱི་རེད། མ་གཞི་ནས་རྡ་རམ་ས་ལ་ལ་སླེབས་ཡོང་དུས་སྒང་ལ་ང་ཡང་ད་ངས་ཞུས་པ་ནང་བཞིན་ཉམས་མྱོང་གཅིག་བྱུང་སོང་། འགྱུར་བ་ག་རེ་བཏང་ཡ་ཡིན་པ་ཡིན་ནའི་ཡང་སྒྲིག་གཞི་ཡིན་ནའི་སྒྲིག་འཛུགས་ག་རེ་བཏང་བ་ཡིན་ནའི་ལས་སླ་པོ་རང་མི་འདུག་ཏོག་ཙམ་འགོར་གྱི་འདུག་ད་དེ་ལ་ཡག་སྡུག་གཉིས་ཀ་འདུག་དཔེར་ན་ཆ་བཞག་པ་ཡིན་ན། ད་ང་སྤྱི་ཟླ་8པའི་ཚེས་8དམ་འབུལ་ཕུལ་ཚར་བའི་གཞུག་ལ་ཉི་མ་གཉིས་ཤིག་རྗེས་ལ་ནི་ངའི་ལས་ཁུངས་ཀྱི་ལས་བྱེད་སླེབས་བྱས། ད་སྐུ་ངོ་ཁྱེད་རང་ག་རེ་དགོས་ཀྱི་འདུག་ན་ང་ཚོ་ལ་གསུང་རོགས་གནང་། ཨ་ནི་ང་ཚོས་སྒྲུབ་ཡ་དེ་ང་ཚོའི་ལས་འགན་སྒྲུབ་འགྲོ་གི་རེད་ཟེར་གྱི་འདུག་ཡག་པོ་ཞེ་དྲག་འདུག་ད་དེ་ལས་ཁུངས་ནང་ཚགས་པར་མང་ཆེ་རྒྱ་གར་ཚགས་པར་རེད་ཤག་ཡོད་རེད་བ། དུས་དེབ་མང་ཆེ་རྒྱ་གར་རེད་ཤག་ང་ད་Time Magazine་དང་Economist་དེ་དགོས་ཀྱི་འདུག་ཞུས་པ་ཡིན། གནང་སྟངས་ཡོད་མ་རེད། འགྲིག་འགྲོ་གི་རེད་ཟེར་གྱི་འདུག་བདུན་ཕྲག་གཉིས་ཤིག་ལ་ག་རེ་བྱས་པ་རེད་ཟེར་ལབ་ཡིན་པས། ཨོ་ད། སྐུ་ངོ་མ་གིར་རྩིས་པ་ལ་སྐད་ཆ་དྲིས་ཡིན་པས། རྩིས་པ་གི་རྩིས་འགོ་ཡིན་ན་མི་འདུག་ཟེར་གྱི་འདུག་ལ། དེ་སོང་ཙང་ཨ་ནི། བར་བརྒལ་དངུལ་རྩིས་སྐབས་ལ་ཞུ་དགོས་རེད་ཟེར་གྱི་འདུག་བར་བརྒལ་དངུལ་རྩིས་ད་ང་གསར་པ་རོ། བར་བརྒལ་དངུལ་རྩིས་འདི་ག་དུས་ཚོགས་དགོས་རེད་ཟེར་ལབ་པས། སྤྱི་ཟླ་11ལ་ཚོགས་ཀྱི་རེད་ཟེར། ད་བར་བརྒལ་དངུལ་རྩིས་སྐབས་ལ་ཆོག་མཆན་སྤྲད་མཁན་དེ་སུ་རེད་ཟེར་ལབ་ཡིན་ཡོད་རེད་བ་ད། ཨོ་དེ་ཁྱེད་རང་རང་རེད་ཟེར། ད་བསམ་བློ་བཏང་གནང་དང་རེད་བ། འདི་ག་རེ་བྱས་ནས་རེད་ཞུས་ཡིན་པས། ད་ཁོ་ སྤྱི་ཟླ་3པའི་ནང་དངུལ་རྩིས་ཐོག་གྲོས་ཚོགས་ཚོགས་དགོས་རེད་བ། ཐག་ཆོད་པ་ཆོད་མ་ཆོད་པ་འདི་གས་ད་བར་བརྒལ་དངུལ་རྩིས་སྐབས་བྱེད་དགོས་རེད། བྱས་བྱས་འདི་དུས་སྐབས་ལ་ནི་ཁོ་ཡང་དགོས་ཡ་ག་རེ་ཡིན་པའི་ནས་ཚང་མ་རྩིས་འགོ་ཁུངས་བྱས་ནས་ཆོག་མཆན་གནང་བྱས་གྲོས་བསྡུར་བྱེད་དགོས་རེད་ཟེར་གི་འདུག་འདི་སོང་ཙང་ད་ཆེད་མངགས་ང་ཡུ་རོབ་རེད་ག་བ་རེད་ཕར་ལོག་བྱས་བར་བརྒལ་དངུལ་རྩིས་སྐབས་ཆེད་མངགས་ཕ་གིར་ཕྱིན་བྱས་ཚོགས་འདུ་ཚོགས་བསྡད་བསྡད་ཡོད་རེད་བ། ཀྲུང་བྱས། བཀའ་ཤག་དངུལ་རྩིས་སྐབས་ལ་Time Magazine Economist ཡག་པོ་བསྟན་འདུག་ཆོག་མཆན་སྤྲད། ཨོ། ད་ཡང་བདུན་ཕྲག་གཉིས་བྱས་གསུམ་བྱས་ད་ག་པར་བྱས་རེད་ཟེར་ལབ་ཡོད་མ་རེད་ཟེར་རྩིས་པ་གིས། ད་འདི་Time Mag Economist དགོས་ཀྱི་ཡོད་ནས་ཡང་དང་པོ་ཁྱབ་བསྒྲགས་གཉིས་གསུམ་འཚོལ་དགོས་ཀྱི་རེད་ཟེར། གོང་ཆུང་ཤོས་སུས་སྤྲད་ཀྱི་འདུག་འདི་སྤྲད་ཚར་བ་ཞིག་ཆུང་ཤོས་སྤྲད་མཁན་འདི་ལ་ནི་ཞུས་བྱས་ཨ་ནི་གཞི་ནས་རག་གི་རེད་ཟེར་གྱི་འདུག་འདི་སོང་སྤྱི་ཟླ་དང་པོ་ན་རག་སོང་མེག་ཟིན་དེ། ད་འདི་ཕྱོགས་གཅིག་ནས་ཡག་པོ་རེད་ཤག་ཨ་ནི་ངས་ལབ་ཡིན་ད་ཁྱེད་རང་རྩིས་པ་འདི་དངོས་གནས་བྱས་ན། ཅིག་བཀའ་བློན་ཁྲི་པ་ཅིག་དགོས་ཡོད་ཟེར་དུས་རྩིས་པ་གི་ལགས་སོ་དང་ལུགས་སོ་བྱས་བྱས་གནང་བ་ཡིན་ན་ཕྱོགས་གཅིག་ནས་ཡག་པོ་རེད་དེ་ཡང་མ་འོངས་པ་ལ་ཨོ་འདི་འགྲོ་གི་འདུག་བསམ་བྱས་ང་ལས་ཁུངས་ལ་གཅིག་དགོས་ཀྱི་འདུག་གང་འཚམ་བྱས་ནས་ཡང་ངའི་ནང་ལ་གཅིག་དགོས་ཀྱི་འདུག་གང་འཚམ་བྱས་ནས་ངའི་སྤུན་ཀྱག་གཅིག་དགོས་ཟེར་ཟེར་གི་རེད་བ། འདི་སོང་འདི་འདྲའི་མ་ཡོང་ཡ་ཆེད་དུ་རྡ་རམ་ས་ལ་ལ་སྒྲིག་གཞི་དང་སྒྲིག་འཛུགས་འདི་གཞི་རྩའི་སྒོར་པོ་འདུག་སྟེ། དྲང་པོ་འདུག་ཞེས་ཞུ་ཡ་ཡིན། དེ་སོང་ཙང་། ཡང་འགའ་ཤས་སེམས་ཁྲལ་ལ་ཡང་རྩིས་པ་དེ་ག་རེ་བྱས་ཡོད་ན་དགོངས་དགོས་རྩིས་པ་དེ་རང་འཇགས་བཞག་ཡོད་ད་ལ་རེད། ལོ་ལྔ་རིང་ག་ལ་ཐོ་གང་བཏང་ས་མ་རེད་ཡིན་ནའི་ཡག་པོ་ཞེ་དྲག་འདུག་ལ་རེད། ངའི་དྲི་བ་དེ་དྲི་བ་ཟེར་ནས་མི་འདུག་ད་སྐུ་ངོ་ལ་བཀའ་སློབ་ཅིག་ཞུ་དགོས་བསམ་སོང་། བྱས་ཙང་ང་དེ་ཕྱི་ལོ་1998ལོ་ལ་དེ་སླེབས་ཡིན། ཨ་རི་སླེབས་དུས་སྐབས་ལ་དང་པོ་དེ་ལ་ཡ་ང་ཚོ་བོད་པ་མང་པོ་ཅིག་ཤོག་གུ་མ་བྲིས་ཡོད་བྱས་སྐྱབས་བཅོལ་ཞུ་ཡས་ཀྱི་གྲལ་ལ་གཅིག་བྱས། དེ་རྗེས་ལ་ཡ་དུས་ཚོད་གཅིག་ལ་ཡ་གི་རིན་ཀཱར་བྱས། ད་ད་ལྟའི་ཆ་ལ་ཡ་བོད་པ་མང་པོ་ཅིག་སི་ཊི་ཛིན་ཆགས་འགྲོ་གི་ཡོད་རེད། སི་ཊི་ཛིན་ཆགས་འགྲོ་དུས་སྐབས་ལ་ཡ་ངས་ག་རེ་ཞུ་དགོས་བསམ་སོང་ན། ང་ཚོ་2012ལོ་ལ་ཡ་ཨ་རི་གི་སྲིད་འཛིན་འོས་ཤོག་བླུག་གི་ཡོད་པ་སོང་ཙང་། བྱས་ཙང་ང་ཚོ་གཅིག་ཕྱི་ལོགས་རྣམ་པ་ལ་ཡ་ཨ་རི་འོས་ཤོག་མ་བླུག་མཁན་ལ་ཡ་ཀེམ་པེན་གནང་མཁན་མང་པོ་གཅིག་གི་པར་ཊི་ཁོ་རང་ཚོ་གིས་ངས་གཅིག་བྱེད་ཀྱི་ཡིན་གཉིས་བྱེད་ཀྱི་ཡིན། ཨ་ནི་སྐུ་མདུན་མཇལ་འཕྲད་གནང་ལག་པ་ཕྱི་སའི་བཟོ་འདྲ་འདྲ་བོ་ཅིག་བྱས་བྱས་འོས་ཤོག་རག་ཡ་ལ་ཁོ་རང་ཚོ་འོས་ཤོག་རག་ཡ་ཁེ་ཕན་དོན་དག་ལ་མང་པོ་ཅིག་གནང་བསྡད་ཀྱི་འདུག་བྱས་ཙང་ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡ་ང་ཚོས་ཧ་མ་གོ་ཡ་གི་གནས་ཚུལ་དེ་འདྲ་ཡོད་སྲིད་ཀྱི་རེད། བྱས་ཙང་ཨེ་འདྲ་ཡོད་དུས་ག་ལ་ད་དཔལ་འབྱོར་གྱི་གནས་སྟངས་དང་དཔལ་འབྱོར་གྱི་རྒྱབ་སྐྱོར་དེ་འདྲའི་སྐོར་ལ་ཞུ་གི་མེད། བྱས་ཙང་ངའི་ད་ལྟ་དྲི་བ་འདི་ཆབ་སྲིད་ཀྱི་རྒྱབ་སྐྱོར་ག་གམ་སུ་ཡོད་ཀྱི་མེད། ང་ཚོས་ཀྱི་ཨ་རི་གི་འོས་ཤོག་བླུགས་པ་ཡིན་ན་བྱས་ཙང་ང་ཚོ་ད་ལྟ་དེ་སི་ཊི་ཛིན་མང་པོ་ཅིག་ཆགས་འགྲོ་དུས་ག་ལ་ད་ལོ་ཕལ་ཆེར་2012ལོ་ལ་ཡ་འོས་ཤོག་བླུགས་ཀྱི་ཡོད་ཙང་། མི་མང་གི་འོས་ཤོག་གིས་བླུགས་པ་ཡིན་ན་ང་ཚོ་ག་འདྲའི་འདྲ་པོ་ཅིག་ལ་པར་ཊི་ག་འདྲའི་འདྲ་པོ་ཅིག་ང་ཚོ་བཙན་བྱོལ་བོད་མི་ནང་ལ་ཡ་ཕན་ཐོགས་ཀྱི་ཡོད་ན། དངོས་གནས་ཆབ་སྲིད་ཀྱི་རྒྱབ་སྐྱོར་སུས་གནང་གི་ཡོད་ན། འདི་ཅིག་སྤྱིར་བཏང་ང་ཚོ་འོས་ཤོག་བླུགས་མ་བླུགས་དེ་སོ་སོའི་ལག་པ་ཡིན་དུས་སྐབས་ལ་ཡིན་ནའི་ཅིག་ད་སོ་སོ་ལས་འགན་རེ་རེ་བླུགས་ཡས་ཀྱི་འོས་ཤོག་གི་ཐོབ་ཐང་དེ་རག་གི་ཡོད་ཙང་དེ་འོས་ཤོག་དེ་ག་འདྲའི་འདྲ་པོ་ཅིག་གི་གནང་ན་ཡག་ག་ཡོད་ན། ཅིག་པར་ཊི་ག་འདྲའི་འདྲ་པོ་ཞིག་གནང་གི་ཡོད་ན་དེ་ཅིག་བཀའ་སློབ་ཅིག་གནང་རོགས་གནང་ཞུ་ཡས་ཡིན། དང་པོ་དེ་སྲིད་དོན་ཚོགས་པ་ག་འདྲས་ཅིག་ལ་བླུག་དགོས་རེད་ཞེས་དྲི་བ་དྲིས་གནང་རེད། ནི་ངས་དང་པོ་རེ་འདུན་ཞུ་ཡས་འདི་ཡིན་གཅིག་མིན་གཅིག་བླུག་དགོས་རེད་ཟེར་ནས་ཞུ་ཡས་ཡིན་ཞུ་ཡོད་རེད་བ། ད་ད་ལྟ་ང་ཡང་ང་ཚོ་བཀའ་མོལ་དེ་མང་པོ་ཞིག་སྲིད་དོན་ཚོགས་པ་འདི་ལ་བླུག་དགོས་རེད་མ་རེད་ཅེས་དངོས་གནས་བླུག་ཁ་འགྲོ་དུས་སྒང་ལ་འོས་ཤོག་བླུག་མཁན་ཁོ་རང་མེད་ན། ཉུང་ཤས་ཅིག་ལས་མེད་ན། ཨ་ནི་ཡང་ནུས་པ་ཐེབས་པ་ཡོང་མ་རེད་བསམ་གྱི་འདུག་དེ་སོང་འཛུལ་ཞུགས་བྱས་གལ་ཆེན་པོ་ཞིག་རེད། གཞི་རྩའི་ད་ཨ་རིའི་འགྲོ་སྟངས་ལ་ད་ཤར་ཕྱོགས་དང་ནུབ་ཕྱོགས་འདི་སུ་ལངས་པ་ཡིན་ནའི་ཡང་མང་གཙོ་ཚོགས་པ་ཐོབ་འགྲོ་གི་ཡོད་རེད། ལྷོ་ཕྱོགས་ཕྱོགས་དང་དབུས་ནང་ལ་ཡོད་པའི་མངའ་སྡེ་མང་ཆེ་འདི་སྤྱི་མཐུན་ཚོགས་པ་འགྲོ་གི་ཡོད་རེད། ད་གནད་འགག་ཆེ་ཤོས་འདི་ཨོ་ཧ་ཡོ་རེད། ཕློ་རི་ཌ་རེད། དེ་གཉིས་གནད་འགག་ཆེ་ཤོས་རེད། འདི་དང་འབྲེལ་བའི་མི་ཤི་གན། ཨ་ནི་ཨིན་ཌི་ཡ་ན། ཝར་ཇི་ནི་ཡ། འདི་གའི་ཆགས་ཡོང་གི་ཡོད་རེད་བ། གཞི་རྩའི་ཨ་རི་གི་སྲིད་དོན་འདི་ད་ག་སུ་ཡིན་ན་སྲིད་འཛིན་གྱི་འགྲན་བསྡུར་འདི་ཡིན་པ་ཡིན་ན་མངའ་སྡེ་འགའ་ཤས་ཅིག་ཐག་གཅོད་དགོས་རེད། འདི་སོང་ཙང་འོས་ཤོག་བླུག་ཡ་གལ་ཆེན་པོ་ཞིག་རེད། འཛུལ་ཞུགས་བྱེད་ཡ་གལ་ཆེན་པོ་ཞིག་རེད། འདི་ལས་གལ་ཆེ་ཡ་ཆེ། འོས་ཤོག་བླུག་པའི་སྐབས་ལ་གྲོས་ཚོགས་འཐུས་མི་ཡིན་ནའི་རེད། འདི་གས་དང་བླངས་བྱས་བྱས། འོས་བསྡུ་སྐབས་ལ་གྲོས་ཚོགས་འཐུས་མི་སྤྱི་མཐུན་ཚོགས་པ་ཡིན་ན་མང་གཙོ་ཚོགས་པ་སུ་ཡིན་ན་ཡང་དང་བླངས་བྱས་བྱས་གྲོས་ཚོགས་འཐུས་མི་དང་གྲོས་ཚོགས་ལས་བྱེད་ལ་འབྲེལ་བ་བྱས་ཏེ་དཔེ་གལ་ཆེན་པོ་རེད། འདུག་ཟེར་ན་ཨ་རི་ནང་ལ་ཇུ་ཝིཤ་མི་འབོར་ཉུང་ཤས་ཅིག་ལས་ཡོད་མ་རེད་དེ། ཡིན་ནའི་ཁོ་ཚོ་ནུས་པ་ཆེན་པོ་གང་ཅིག་ཡོང་གི་ཡོད་རེད་ཟེར་ན་གྲོས་ཚོགས་ནང་ལ་ ཁོ་རང་ཚོ་འཛུལ་ཐུབ་པ་བྱེད་དགོས་རེད། གྲོས་ཚོགས་འཐུས་མི་བྱས་ནས་བཞེངས་དགོས་རེད། གྲོས་ཚོགས་ཀྱི་ལས་བྱེད་མང་པོ་ཞིག་ཡོད་རེད། དེ་སོང་ཡིན་དུས་ང་ཚོའི་མི་མང་ནང་ལོགས་ནས་གཞོན་སྐྱེས་ནང་ལོགས་ནས་འོས་བསྡུ་སྐབས་ལ་དང་བླངས་བྱས་བྱས་བདུན་ཕྲག་གཅིག་གཉིས་ཟླ་བ་གཅིག་གཉིས། ཨ་ནི་ཨོ་ཧ་ཡོ་ཕེབས་ཐུབ་པ་ཡིན་ན། མི་ཤི་གན་ཕེབས་ཐུབ་པ་ཡིན་ན། ཕློ་རི་ཌ་ཕེབས་ཐུབ་པ་ཡིན་པ་ཡིན་ན། པེན་སིལ་ཝེ་ནི་ཡ་ཕེབས་ཐུབ་པ་ཡིན་ན་ཡང་། ཕི་ལ་ཌེལ་ཕི་ཡ་ཕེབས་ཐུབ་པ་ཡིན་ན་ཡང་། པེན་སིལ་ཝེ་ནི་ཡ་དང་ཕི་ལ་ཌེལ་ཕི་ཡ་མཚུངས་འདུག་གོ། ཅིག་ཕེབས་ཐུབ་པ་ཡིན་ན་དེ་གའི་སྐབས་ལ་ནི་དང་བླངས་བྱས་བྱས་ཨ་ནི་སྤྱི་མཐུན་ཚོགས་པ་སུ་གནང་གི་ཡིན་ན་ཡང་བྱས་པ་ཡིན་ན་དེ་དུས་སྐབས་ལ་ད་ལས་བྱེད་མཉམ་དུ་ངོ་སྤྲོད་ཡོང་གི་རེད། འོས་མི་མཉམ་དུ་ངོ་སྤྲོད་ཡོང་གི་རེད། འདི་བྱས་པ་ཡིན་ན་ཕུགས་ནས། ཨ་ནི་བོད་དོན་སྒང་ལ་རྒྱབ་སྐྱོར་བྱེད་རོགས་གྱིས་ལབ་ཡོང་དུས་Tibet Lobby Day སྤྱི་ཟླ་3་པའི་ཚེས་19་20་ཉིན་བོད་མི་མང་པོ་ཕེབས་ཡག་པོ་ཞེ་དྲག་རེད། དེ་ངས་ད་ག་ཚོད་བཀའ་ཤག་ཐོག་ནས་འབོད་སྐུལ་ཞུས་མུ་མཐུད་གནང་རོགས་གནང་ཞེས་ཞུས་ཡོད། གནང་དགོས་ཀྱི་ཡོད་རེད་དེ། ལོ་གཅིག་ལ་ཉི་མ་གཅིག་ཕྱིན་བྱས་ཨ་ནི་ང་ཁྱེད་རང་གི་མངའ་སྡེ་ནས་ཡིན་རྒྱབ་སྐྱོར་བྱེད་རེད་བྱེད་ཅེས་ཞུས་པ་ཡིན་ན་ཡིན་དང་ཡིན་གྲོས་ཚོགས་འཐུས་མི་གིས་རེད་རེད་ཟེར་གི་རེད། འདི་ལས་ཕུགས་རྒྱང་རིང་པོ་ཆེད་དུ་དུས་རྒྱུན་དུ་ནས་འབྲེལ་བ་འོས་བསྡུ་བཞེངས་པའི་སྐབས་ལ་འབྲེལ་བ་ཡོད་ན། གྲོས་ཚོགས་འཐུས་མི་ཡིན་ནའི་རེད། སྲིད་འཛིན་ཡིན་པ་ཡིན་ནའི་འོས་བསྡུ་བཞེངས་པའི་སྐབས་ལ་རྒྱབ་སྐྱོར་རོགས་པ་ཤུགས་ཆེ་ཤོས་དགོས་ཀྱི་ཡོད་རེད། ད་མི་མ་འདང་བའི་དཀའ་ངལ་ཡོད་རེད། དེ་དུས་སྐབས་ལ་ང་ཚོ་ཕྱིན་བྱས་བོད་པ་ཡིན་པའི་ལོ་རྒྱུས་བཤད་ཕྱིན་པ་ཡིན་ན་གྲོས་ཚོགས་འཐུས་མི་ཡིན་ནའི་རེད། སྲིད་འཛིན་ཡིན་ནའི་རེད། ཨ་ནི་ཁོ་རང་དབང་ཆ་ཡོད་པའི་སྐབས་ལ་དངོས་ནས་ཁོ་རང་གནད་དོན་མཁྱེན་དགོས་རེད། རྒྱབ་སྐྱོར་བྱེད་ཡོང་དུས་སྐབས་ལ་ཨ་ནི་མ་འོངས་པ་ལ་ད་ང་ཚོ་བོད་དོན་གཅིག་བྱེད་རོགས་གྱིས་ལབ་པ་ཡིན་པ་ཡིན་ན་ལས་སླ་ཡོད་རེད། རྒྱབ་སྐྱོར་བྱེད་ཀྱི་རེད། འདི་གནང་ཡ་གལ་ཆེན་པོ་ཞེ་དྲག་རེད་བསམ་གོ། འདི་སོང་ཙང་ཡིན་གཅིག་མིན་གཅིག་འོས་ཤོག་བླུག་ཡ་གཅིག་པོ་མ་རེད། གཞོན་སྐྱེས་ནང་ལོགས་གང་མང་མང་དང་བླངས་བྱས་བྱས་དུས་རྒྱུན་དུ་ནས་གྲོས་ཚོགས་འཐུས་མི་དང་འབྲེལ་བ་བྱས་ཏེ་གལ་ཆེན་པོ་ཞེ་དྲག་རེད་བསམ་གོ། ད་མང་གཙོ་ཚོགས་པ་བླུག་དང་སྤྱི་མཐུན་ཚོགས་པ་བླུག་ཟེར་དྲི་བ་འདི་བོད་མིའི་སྒྲིག་འཛུགས་ཐོག་ནས་ལངས་ཕྱོགས་འབད་བརྩོན་འདི་ག་རེ་བྱེད་དགོས་རེད་ཟེར་ན། བོད་པའི་རྩ་དོན་དོན་དག་ལ་bipartisan support བཟོ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཨ་རི་ནང་ལ་སྤྱི་མཐུན་ཚོགས་པ་སྲིད་འཛིན་ཆགས་པ་ཡིན་ནའི་ཡང་གྲོས་ཚོགས་ནང་ཡོད་རེད་བ། ཕེབས་པ་ཡིན་ནའི་ཡང་མང་གཙོ་ཚོགས་པ་ཕེབས་པ་ཡིན་ནའི་ད་ལྟ་བར་དུ་གཞི་རྩའི་ང་ཚོ་འདོད་པ་ཁེངས་པ་དང་ཡོང་ཡོད་མེད་མ་ལྟོས་པའི་ཐོག་ནས་ད་ལྟ་བར་དུ་གང་ལ་གང་འཚམ་རྒྱབ་སྐྱོར་ཡོང་ཐུབ་ཡ་དེ་bipartisan རང་བཟོ་དགོས་རེད། བཟོ་ཐུབ་ཀྱི་ཡོད་ཙང་ཨ་ནི་སྤྱི་མཐུན་ཚོགས་པ་དང་མང་གཙོ་ཚོགས་པ་སོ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 ་བདམས་ཡ་རེད་ཟེར་ནས་ཞུ་ཡ་ཡིན། འདི་ང་ཚོ་ཡུ་རོབ་ལ་ཡིན་པ་ཡིན་ནའི་ཡང་ཚོ་སྲིད་དོན་ཚོགས་པ་སྤྱི་ཡོངས་ནས་བོད་དོན་སྒང་ལ་རྒྱབ་སྐྱོར་ཡོང་ཐུབ་ཡ་འབད་བརྩོན་བྱེད་དགོས་ཀྱི་རེད། གདམ་ག་འདི་རྣམ་པ་ཚོ་རེད། ཡིན་ནའི་འདི་ནང་ལ་འོས་ཤོག་བླུག་ཡ་གལ་ཆེན་པོ་རེད། བླུག་པ་ལས་ལྷག་དང་བླངས་བྱས་བྱས་འོས་བསྡུ་སྐབས་ལ་འཛུལ་ཞུགས་བྱས་པ་ཡིན་ན་ཕུགས་རྒྱང་རིང་པོ་ལ་ང་ཚོ་རྒྱབ་སྐྱོར་ཡོང་ཡ་བརྟན་པོ་ཆགས་ཡོང་གི་རེད། གཞན་མ་གཏོགས་གཅིག་པའི་རྒྱ་ནག་གཞུང་གིས་ཝ་ཤིང་ཊོན་ཌི་སི་ལ་ལོ་བི་དང་public relation firm བརྒྱད་ལ་དངུལ་སྤྲད་བྱས་རྒྱ་ནག་གཞུང་དང་རྒྱ་ནག་གི་ཆབ་སྲིད་དང་དཔལ་འབྱོར་ལ་ཕན་པའི་གི་ལོ་བི་བྱེད་དགོས་རེད། ལོ་བི་བྱེད་མཁན་བརྒྱད་ཐམ་པ་ཡོད་རེད། ཌོ་ལར་མི་ལི་ཡན་ས་ཡ་མང་པོ་བཏང་དགོས་རེད། འདི་ལ་ད་བོད་དོན་ཐོག་ནས་ང་ཚོ་གདོང་ལེན་བྱེད་དགོས་ན་ང་ཚོ་ཨ་རི་ལ་ཡོད་པའི་མི་ཤུགས་འདི་གས་མངའ་སྡེ་ཁག་ལ་ཡོད་བོད་མི་ཚོ་གི་འཛུལ་ཞུགས་བྱེད་བྱས་སྒེར་རང་ཐོག་ནས་གྲོས་ཚོགས་འཐུས་མི་འབྲེལ་བ་བྱས་ན་མ་གཏོགས་དངུལ་ཐོག་ནས་ང་ཚོ་ཁག་པོ་ཞེ་དྲག་བྱེད་ཀྱི་རེད། བྱམས་སྙིང་རྗེ་ཐོག་ནས་ད་ལྟ་བར་བྱེད་དགོས་རེད། གོང་ས་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་བར་དུ་ཡོང་དགོས་རེད། ཕུགས་རྒྱང་རིང་པོ་བསམ་བློ་བཏང་གི་ཡིན་ན་ད་Jewish མི་ག་འདྲ་བྱེད་ཀྱི་འདུག་ཡོད་རེད་བ། གཟིགས་གནང་དང་། ཁོ་རང་ཚོ་ལེ་ཊི་ནོ་ཁོང་ཚོ་ག་འདྲ་བྱེད་ཀྱི་འདུག་གཟིགས་གནང་དང་། ཁོང་ཚང་མ་ཕ་གི་ཨ་རི་གི་འགྲོ་སྟངས་སྒྲིག་འཛུགས་འདི་ནང་འཛུལ་ཞུགས་བྱས་བྱས་རྒྱབ་སྐྱོར་རག་ཐུབ་པ་བྱེད་དགོས་རེད། དེ་གས་ཡིན་གཅིག་མིན་གཅིག་གནང་རོགས་གནང་བྱས་བྱས་འབོད་སྐུལ་ཞུ་ཡིན། ཐུགས་རྗེ་གནང་། ངེད་ཀྱིས་འདི་ད་ག་ལ་དྲི་བ་ལབ་ན་རེད། བསམ་འཆར་འདྲ་བོ་ཞིག་ལབ་ན་རེད། ག་ལབ་ན། ད་ལྟ་བར་དུ་ལོ་22རིང་ག་ལ་ད་ལོ་20རིང་ག་ལ་ཨ་ནི་ཤེས་ཡོན་སྲིད་བྱུས་ཡིན་ན་རེད། ད་ལྟ་ང་ཚོ་exchange program བྱེད་རོགས། Like རྒྱ་གར་ནས་རེད། བལ་ཡུལ་ནས་རེད། འབྲུག་ནས་རེད། འདུག་སླེབས་བསྡད་དགོས་རེད། འདི་ལས་ཨ་ནི་ཁ་སང་ང་རང་གི་སྐད་ཆ་གོ་སྟངས་བྱས་པ་ན་ཨ་ནི་ཅིག་ད་ལོ་ལྟར་རེ་བཞིན་ཤེས་རིག་གི་བརྒྱུད་ནས་མི་10 15འདུག་སླེབས་བསྡད་པ་ལས་ཨ་ནི་བཀའ་བློན་ཁྲི་པའི་གི་འདི་ཐོག་ལ་གང་ཟག་ཨ་རི་ལ་བཞུགས་ནས་སློབ་སྦྱོང་བྱས་པའི་གི་ཉམས་མྱོང་གི་ཐོག་ནས་ཨ་ནི་ཅིག་གནས་ཚད་ཅིག་ཡོད་རོགས་ལ་མི་འབོར་འདི་ཏིས་གང་མང་སྤར་ཐུབ་པ་ཡིན་ན། དཔེར་ན་ཆ་བཞག་ན་ཡུ་ནི་ཝར་སི་ཊི་མང་པོ་ཞིག་ཡོད་རེད། དེ་ལ་ཡོད་བསྡད་རེད། དཔེར་ན་ཆ་བཞག་ན་ཨ་རི་གི་དཔེར་ན་ཆ་ནིའུ་ཡོག་སི་ཊེཊ་གཅིག་པོ་ནང་རྩིས་རྒྱག་པ་ཡིན་ན་མཐོ་རིམ་སློབ་གྲྭ་མང་པོ་ཞིག་ཡོད་རེད། འདི་ཚོ་ལ་དཔེར་ན་བཀའ་བློན་ཁྲི་པའི་གི་ཐོག་ནས་ཅིག་འབྲེལ་བ་བྱས་ནས་ཉམས་མྱོང་གི་ཐོག་ནས་འབྲེལ་བ་བྱས་པ་ཡིན་ན། འདི་བྱས་པ་ཡིན་ན་ང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལ་ཤེས་ཡོན་འདི་གལ་ཆེན་པོ་ཡོད་འདུག་ག་ལ། ཨ་ནི་གནས་ཚད་འདི་གང་མང་མང་ཅིག་མང་པོ་སླེབས་འདུག་ག་ལ། ཆབ་སྲིད་ཐོག་ལ་ཕན་ཐོགས་ཀྱི་འདུག་ཚོང་འབྲེལ་ཐོག་ལ་ཕན་ཐོགས་ཀྱི་འདུག་ཨ་ནི་ཁོར་ཡུག་ཐོག་ལ་དཔེ་མང་པོ་ཕན་ཐོགས་ཀྱི་འདུག་འདི་ཐོག་ལ་ཨ་ནི་སྐུ་ངོ་གི་དགོངས་ཚུལ་ག་འདྲ་ཡོད་ན་བསམ། བཀའ་བློན་ཁྲི་པ་མཆོག་ནས་ཅིག་exchange program ཅིག་ཡོད་ར། ཅིག་གནས་ཚད་མི་གང་མང་མང་སྤར་ཡས་དེ་ཆེད་དུ། དཔེར་ཡུ་ནི་ཝར་སི་ཊི་མང་པོ་ཞིག་ཨ་རི་ལ་ཡུ་ནི་ཝར་སི་ཊི་བརྒྱ་ཕྲག་མང་པོ་ཡོད་ར། འདི་ལ་གཞི་བཞག་ནས་ནི་ང་ཚོ་གི་དཔེར་ན་ཆ་བཞག་ན་ཡུ་ནི་ཝར་སི་ཊི་རེ་རེ་གི་སློབ་ཕྲུག་རེ་རེ་ཡིན་ན་རེད། སློབ་ཕྲུག་གཉིས་གཉིས་ཤིག་གལ་སྲིད་བདམས་པ་ཡིན་ན་ཀོ་ལེཇ་ཡིན་ན་དེ་ལ་ནི་དཔེ་མ་སྲིད་ཕན་ཐོགས་ཆེན་པོ་ཡོང་ས་རེད། ངེད་ཀྱི་འདི་འདྲའི་འདྲ་བོ་ཞིག་དགོངས་ཚུལ་འདྲ་བོ་ཞིག་འདིའི་ཐོག་ལ་སྐུ་ངོ་གི་དགོངས་ཚུལ་ག་འདྲ་ཡོད་ན་ཞུ་ཡིན། ཐུགས་རྗེ་གནང་། རེད། ཨ་རི་གཙོས་པའི་ཡུ་རོབ་ཁག་རེད། ཨ་ནི་འདི་གའི་ནང་ལ་བོད་པའི་སློབ་ཕྲུག་མང་རུ་བཏང་ཡ་འབད་བརྩོན་བྱེད་ཡ་དེ་སྔོན་མ་ནས་ད་བོད་མི་སྒྲིག་འཛུགས་ཐོག་ནས་འབད་བརྩོན་གནང་གི་ཡོད་རེད། སློབ་ཕྲུག་གི་མང་རུ་འགྲོ་ཡོད་རེད། ད་སྔོན་མ་ཡིན་ན་ཕུལ་བྷྲའིཊ་རང་རེད། དང་སོ་ད་སློབ་གྲྭ་ཧའི་སི་ཀུལ་ཐོན་བྱས་ཀོ་ལེཇ་ལ་ཡོད་མཁན་ཕ་ནས་ཐད་ཀར་ཡོད་མཁན་གྱི་སྤུ་གུ་མང་རུ་འགྲོ་གི་ཡོད་རེད། སྒེར་ཐོག་ནས་རོགས་རམ་འཚོལ་ནས་ཡོང་གི་ཡོད་རེད། ཐད་ཀར་སྙན་ཞུ་ཕུལ་བྱས་ཡོང་གི་ཡོད་རེད། ད་ལྟ་ཁ་སང་རང་རེད། ང་ཚོ་ཨ་རི་ནང་ཚོགས་པ་ཆེན་པོ་ཞིག་མཉམ་དུ་སྐད་ཆ་བཤད་བྱས་བོད་པའི་སྤུ་གུ་ཨ་རི་ནས་རྒྱ་གར་ནས་ཐད་ཀར་དེ་སློབ་སྦྱོང་བྱེད་ཡ་ཡོང་ཡ་ལ་རྐུབ་བཀྱག་འགའ་ཤས་ཤིག་ཐབས་ཤེས་བྱས་ཀྱི་ང་ཚོ་འབད་བརྩོན་བྱས་ཏེ་བྱེད་བཞིན་པ་འདི་དང་འདི་ལྟ་བུ་ང་ཚོས་འབད་བརྩོན་བྱས་ཏེ་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་ཡིན། ཡིན་ནའི་མཐའ་མ་དེ་ལ་སོ་སོ་ཕ་མ་སྤུན་ཀྱག་སྤུ་གུ་དོ་བདག་ལ་རག་ལས་ཀྱི་ཡོད་རེད་ད། གང་ཡིན་ཟེར་ན། ཁོ། ངས་ད་དཔེ་ཅིག་ཞུ་གོ། ང་ཁ་སང་ཁོ་ཝེན་ཀུ་ཝར་འགྲོ་དུས་ང་ལ་བོད་པ་བུ་མོ་ཅིག་ཁོ་རང་ཐུག་སོང་། ཁོ་རང་མ་སི་ཊར་ཌི་གི་རི་བྱེད་ཀྱི་འདུག་ཧེལ་སྒང་ལ། ཁོ་རང་ལོ་ལྔ་དྲུག་ཆུང་དུས་སྐབས་ལ་རྒྱ་གར་སླེབས་པ་ཡིན། དེ་ནས་བོད་ཁྱིམ་སློབ་གྲྭ་ཆ་ཚང་འཛིན་གྲྭ་12་པ་ཐོན་པ་ཡིན། ཡིན་ནའི་ད་ལྡི་ལི་མཐོ་སློབ་ནང་འགྲོ་ག་ལ་ག་དེ་ལ་ནང་གི་གནས་སྟངས་བྱུང་རྗེས་ལྷ་ས་ཕར་ལོག་དགོས་བྱུང་སོང་། ཕར་ལོག་པ་ཡིན། ཕ་གིར་ལས་ཀ་བྱེད་བསྡད་པ་ཡིན། ཡིན་ནའི་ལོ་འགའ་ཤས་རྗེས་ལ་ད་ང་སློབ་སྦྱོང་མུ་མཐུད་ནས་བྱེད་དགོས་འདུག་བསམ་པའི་ཐོག་ནས་ཁོ་རང་གིས་ཟླ་བ་11་ཕྱག་ལས་གནང་། ཟླ་བ་1་གུང་སེང་འདི་ལ། བོད་ནས་བལ་ཡུལ་ཡོང་། བལ་ཡུལ་ནས་རྒྱ་གར་ཕྱིན། རྒྱ་གར་ནས་correspondence course ཡོད་རེད་བ། open school འདི་ལ་སྙན་ཞུ་ཕུལ། དེབ་སྐྱེལ་བྱས། ཡང་ལྷ་ས་ཕར་ལོག་པ་ཡིན། དེ་ནས་དེབ་དང་ཆ་ཚང་རག་བྱས་མཇུག་མ་ལོག་ཡང་ཟླ་བ་1་གུང་སེང་འདིའི་སྐབས་ལ་ཡང་ལྡི་ལི་ལ་ཡོང་ཚེ་ཡིག་ཚད་བཏང་བ་ཡིན། ལོ་དང་པོ་གི། ཡང་ཕར་ལོག་པ་ཡིན། ཡང་ལོ་གསུམ་པ་དེ་ལ་མཐོ་སློབ་ལོ་གཉིས་པ་གི་ཡིག་ཚད་བཏང་ག་སླེབས་པ་ཡིན། ཡང་ཕར་ལོག་པ་ཡིན། ཡང་ཡིག་ཚད་བཏང་ག་སླེབས་པ་ཡིན། ཡང་ལོག་པ་ཡིན། ཡང་ལག་ཁྱེར་ལེན་ག་སླེབས་པ་ཡིན། དེ་སོང་ཙང་ལོ་གསུམ་གྱི་མཐོ་སློབ་ཀློག་ཡ་གི་ལག་ཁྱེར་ལེན་ཡ་ལ་ལོ་ལྔ་བོད་ནས་རྒྱ་གར་ལ་ཡོང་བྱས། སོ་སོ་རང་སྙན་ཞུ་ཕུལ་བྱས། སོ་སོ་རང་དཀའ་ལས་བརྒྱབ་བྱས། སོ་སོ་རང་ཡིག་ཚད་བཏང་བྱས། ལག་ཁྱེར་ལེན་བྱས། ད་མཐའ་མ་དེ་ལ་ད་ལྟ་ཁེ་ན་ཌ་སླེབས་བྱས་public health སྒང་ལ་master degree་བྱས་ད་PhD་གནང་གི་ཡིན། ཨིན་ཇི་སྐད་བདེ་པོ་འདུག་རྒྱ་སྐད་བདེ་པོ་འདུག་བོད་སྐད་བདེ་པོ་འདུག་ཧིན་དི་བཤད་ཡག་པོ་ཞེ་དྲག་བཏང་གི་ཡོད་ཟེར་གི་འདུག་ལ་རེད། དེ་སོང་འདི་ག་རེ་ཞུ་དགོས་ཡོད་ཟེར་ན། མཐའ་མ་དེ་ལ་སྒེར་ལ་རག་ལས་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། དཔེར་ན། ཨ་རི་ནང་ལ་ལོ་རེ་རེ་ནང་ལ་རྒྱ་གར་ནས་སློབ་ཕྲུག་ག་ཚོད་ཡོང་གི་ཡོད་རེད། 97,000 98ཙམ་ཡོང་གི་ཡོད་རེད། ལོ་གཅིག་ནང་རེད་ད། རྒྱ་གར་ལ་ཡོད་པའི་བོད་པའི་མི་འབོར་ཚང་མ་ལོ་གཅིག་ནང་ཨ་རི་ལ་སླེབས་པ་དང་གཅིག་པ་ཆགས་ཡོང་གི་ཡོད་རེད། 97,000 98ཡོང་གི་ཡོད་རེད། དེའི་གཞུག་ལ་སུ་རེད། རྒྱ་མི་རེད། 92,000རེད། 93ལོ་གཅིག་ནང་ལ་སློབ་སྦྱོང་བྱེད་ག་ཡོང་གི་ཡོད་རེད། དེའི་གཞུག་ལ་ཨ་ནི་ཉི་ཧོང་ཡོད་རེད། ཀོ་རི་ཡ་ཡོད་རེད། མེག་སི་ཀོ་ཡོད་རེད། ཁེ་ན་ཌ་ཡོད་རེད། བལ་ཡུལ་ནས་7,000ནས8,000བར་དུ། ནེ་པ་ལི་7,000ནས8,000བར་དུ་སློབ་སྦྱོང་བྱེད་ག་ཡོང་གི་ཡོད་རེད། ཨ་རི་ལ། ད་ང་དེ་ནས་སློབ་ཕྲུག་མང་པོ་ཞིག་མཐོང་མྱོང་། བལ་ཡུལ་ནས་ཡིན་ངེས། ང་ནེ་པ་ལ་ཞིག་མཐོང་མྱོང་། བལ་ཁོ་རང་གྲོང་གསེབ་ཞེ་པོ་ཅིག་ཡིན། ཁོ་རང་གྲོང་གསེབ་ནས་གྲོང་ཁྱེར་ཅིག་ལ་ཀམ་པུ་ཊར་ཡོད་ས་ཅིག་ལ་སླེབས་ལ་ཉི་མ་གཉིས་གོམ་པ་བརྒྱབ་ནས་སླེབས་དགོས་རེད། དེ་ཕ་གིར་ཕྱིན་བྱས་ཀམ་པུ་ཊར་བལྟས་བྱས་སྙན་ཞུ་ཕུལ་ཡག་བྱས་མ་བྱས་བྱས་ད་ད་ཚོ་ཕྱིན་ཨིན་ཇི་ནེར་བྱས་བསྡད་མཁན་རེད། ག་ཚོད་ཡོད་རེད། མེ་ས་ཅུ་སེ་རང་གཡས་གཡོན་བོ་སི་ཊོན་གཡས་གཡོན་རེད་ལ་བལ་ཡུལ་ནས་སློབ་སྦྱོང་བྱེད་ག་400ཡོང་གི་ཡོད་རེད། 400ཙམ་ཡོད་རེད། ད་འདི་སོང་ཙང་། ད་ཁོ་རང་ཚང་མ་བལ་ཡུལ་གྲོང་གསེབ་ནས། རྒྱ་ནག་གྲོང་གསེབ་ནས། རྒྱ་གར་གྲོང་གསེབ་ནས། དེ་ཡོང་ཐུབ་ཀྱི་ཡོད་ན། བོད་པ་ཡིན་གཅིག་བོད་ནས། ཤཱཀྱ་དེ་ཡོང་ཐུབ་ཀྱི་ཡོད་ན། ང་ཚོ་བོད་པ་ཡིན་ནའི་ཡང་བྱེད་དགོས་ཀྱི་ཡོད་རེད་བ། དེ་སོང་ཙང་འཛིན་སྐྱོང་འགན་ཡོད་མ་རེད་ཟེར་གོ་ཡོད་རེད། གནད་དོན་སྤེལ་ཡ། གོ་བརྡ་འཕྲོད་ཡ། ཡོད་རེད་དེ། ཡིན་ནའི་ཡང་གཙོ་ཆེ་ཤོས་ད་ངས་ད་གིན་ཞུས་པ་ནང་བཞིན་ཁོར་ཡུག་བསྐྲུན་ཡོང་དུས་སྒང་ལ་སྒེར་རག་ལས་ཡོང་གི་རེད། ཉེ་ཆར་ང་ ད་ལྟ་Western Connecticut State མཐོ་སློབ་ནང་སྐད་ཆ་བཤད་ག་ཕྱིན་པ་ཡིན། ད་ག་ནང་བཞིན་མཐོ་སློབ་ཁག་འགྲོ་དུས་མཉམ་དུ་ང་ཚོ་བཀའ་མོལ་ཡོང་གི་ཡོད་རེད། རྡ་རམ་ས་ལ་ཡོད་པའི་སྤུ་གུ་དང་རྡ་རམ་ས་ལ་ཉམས་ཞིབ་བྱེད་མཁན་དེ་གས་ཚུར་ཅིག་ཡོང་ཐུབ་ན་ཡག་པོ་འདུག་ཟེར་དུས་སྒང་ལ་འགའ་ཤས་དོ་སྣང་བྱེད་བྱས་རེ་གཉིས་ཕེབས་ཐུབ་པ་ཡོང་གི་ཡོད་རེད། འགའ་ཤས་ཡོང་གི་ཡོད་མ་རེད། འདི་འབད་བརྩོན་བྱས་ཏེ་སྒྲིག་འཛུགས་ཐོག་ནས་གནང་ཡ་དེ་གལ་ཆེན་པོ་རེད། ཡིན་ནའི་གཙོ་བོ་འདི་ད་མི་མང་རང་ཐོག་ནས་ད་དང་སོང་དྲ་རྒྱ་ནང་ལ་ད་མཐོ་སློབ་ནང་ལ་སྙན་ཞུ་ག་འདྲས་ཕུལ་གི་ཡོད་མེད་གསལ་པོ་ཞེ་དྲག་ཡོད་རེད། དེ་ཡིན་དུས་གཞི་རྩའི་ཁྱེད་རང་གསུང་ཡ་དེ་ལ་མོས་མཐུན་ཡོད། ཡིན་ནའི་ང་ཚོ་ཚང་མས་མཉམ་དུ་གནང་དགོས་ཀྱི་རེད། གཙོ་བོ་ད་སློབ་ཕྲུག་ཁུར་འཁྱེར་དགོས་ཀྱི་རེད། མ་གཏོགས་ད་ཁྱེད་རང་Fulbright གསུངས་རེད། ང་ཚོ་ལོ་རེར་10་15་བཏང་གི་རེད། དང་སོ་ད་State Department དང་ཨ་ནི་དེ་ཁོ་རང་ཚོ་གསུངས་བསྡད་དེ་ག་རེ་ཟེར་ན་ཕར་ལོག་མཁན་མི་འདུག་ཟེར་གྱི་རེད། ད་ལོག་མཁན་ཉུང་ཉུང་ཞེ་པོ་འདུག་ཟེར་ལབ་བྱས་ཟླ་ཉིན་ལོ་ང་ཚོ་ཨ་རི་གཞུང་ཚབ་ནས་བོད་པ་ལ་བི་ཟ་སྤྲད་ཀྱི་མེད་ཟེར་ལབ་ནས་བོད་པ་སྤུ་གུ་བདུན་རེ་བརྒྱད་རེ་བཀག་པ་རེད། གང་ཟེར་ན་ཁྱེད་ཚོ་ཕར་བཏང་ན་ཚུར་ལོག་གི་མི་འདུག་ཟེར། གནས་ཚུལ་དེ་འདྲའི་ཆགས་ཡོང་གི་རེད། དེ་སོང་ཙང་ཨ་ནི་ཡང་ཁོ་ཡོད་བཞག་པ་དེ་བེད་སྤྱོད་ཡག་པོ་བཏང་ཡ་གལ་ཆེན་པོ་ཞེ་དྲག་རེད། ད་དུང་མང་རུ་བཏང་ཡ་དེ་གལ་ཆེན་པོ་ཞེ་དྲག་རེད། འདི་གང་ཐུབ་ཅི་ཐུབ་ང་ཚོའི་ཐོག་ནས་ཞུ་གི་ཡིན། ཚང་མ་ཐོག་ནས་ཧ་རུ་བ་རུ་གནང་རོགས་གནང་ཞེས་བྱས་ཞུ་ཡ་ཡིན། ཐུགས་རྗེ་གནང་། Final རེད་ད། འཚམས་འདྲི་ཞུ། ངའི་མིང་མདོ་སྔགས་ཡིན། ང་ཀིརྟི་དགོན་པའི་ཕྱག་མཛོད་ཡིན། ངས་དེ་རིང་དྲི་བ་གཅིག་དང་རེ་བ་གཅིག་ཞུ་གི་ཡིན། སྤྱིར་བཏང་ངའི་དྲི་བ་དེ་ད་དེ་རིང་སྐབས་སུ་བབ་ཏུ་ངས་འདི་ནས་ཞུ་བཞག་ན་རྩ་བའི་དེ་དྲི་བ་དེ་བོད་ནང་གི་དྲི་བ་གཅིག་ཡིན། དེ་སྐུ་ངོ་མཆོག་ལ་དྲི་བ་དེ་འདི་རེད། བོད་ནང་གི་ད་ལྟ་རང་ལུས་མེར་སྲེག་ད་བོད་རྒྱ་ཆེའི་མི་མང་གི་དོན་དུ་བོད་ཀྱི་བདེ་སྡུག་གི་ཆེད་དུ་རང་སྲོག་མེ་ལ་བཏང་མཁན་གྱི་གྲངས་འབོར་གྱི་ཆ་ནས་ཡིན། མི་ངོ་བོའི་ཆ་ནས་ཡིན། དེ་ཨ་ནི་ཁ་སང་རྡོ་རྗེ་གདན་ལ་ཡང་ཨ་ནི་སྐུ་ངོ་མཆོག་གི་ད་ལྟ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཀྱི་ཨ་ནི་དངོས་གནས་ཅིག་ད་བོད་ཀྱི་བླ་ཆེན་ཨ་ནི་ཅིག་དགེ་འདུན་པ་ད་མང་པོ་ཞེ་པོ་ཅིག་གི་མདུན་ནས་ཨ་ནི་མང་དུ་མ་སྒྲོག་སྦྱང་གནང་དུས་དང་པོ་དེ་བོད་ནང་ནས་རང་ལུས་མེར་སྲེག་བཏང་མཁན་དང་པོ་གྲྭ་པའི་ལག་གི་མཚན་དུ་བཏོན་མ་སོང་། དེ་བྱས་དུས་ཨ་ནི་དེ་ཞུ་གི་ཅིག་བོད་ནང་ལ་ཡང་དེ་གི་བསམ་ཚུལ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་སྐུ་ངོ་བཀའ་ཁྲི་ན་ཧ་གོ་གི་ཡོད་རེད། ཐ་ན་རྒྱ་ནག་རྒྱལ་ས་པེ་ཅིན་ལ་སོགས་པ་ནས་ཨ་ནི་དེ་ཞུ་གི་ཨ་ནི་སྐུ་ངོ་ལ་ཡང་ཨ་ནི་དྲ་རྒྱ་ཅན་བཀའ་མོལ་ད་གར་ས་དེ་ཅིག་ལན་འདྲ་བྱུང་བསྡད་ཡོད་རེད། ཡིན་ན་ཡང་ད་དེ་རིང་དཔེ་དེ་ཡང་ཆེད་དུ་མངགས་ནས་ད་ཅིག་གསུང་མ་བདེ་ཡ་འདྲ་བོ་ཅིག་དང་དེ་ཅིག་ཞེ་པོ་ཅིག་གནང་སོང་། 2009་གི་ལོ་ལ་ཡོད་ཅིག་ཡོད་རེད་དེ་སོང་ནས་དཔེ་དེ་ཐ་ན་གྲངས་ཀའི་ནང་ལ་ཡང་མི་འདུག་མིང་ཐོའི་ནང་ལ་ཡང་མི་འདུག་དེ་ཅིག་ཡང་སྤྱིར་བཏང་བོད་ནང་ནས་ང་ཚོ་འདི་དང་འདྲ་བོ་མ་རེད། བོད་ནང་གི་མི་དེ་ཚོ་དངོས་གནས་དྲང་གནས་ཅིག་ལྷག་བསམ་མ་མེད་པ་ཅིག་ཡིན་འདུག་ཨ་ནི་སོ་སོའི་འགོ་ཁྲིད་དང་སོ་སོའི་སྒང་ལ་བསྡད་མཁན་གྱི་མི་སྣ་ལ་ཆེ་མཐོང་དང་བརྩི་མཐོང་ཧ་ལས་པ་རེད། དེ་ཅིག་དོན་ཨ་ནི་བཀའ་ཁྲི་མཆོག་གི་ངོ་མ་གི་བཀའ་དེ་ཚོའི་ནང་ལ་ཨ་ནི་གསུང་གི་ནང་ལ་ཨ་ནི་དང་པོ་རང་ལུས་མེར་སྲེག་བཏང་མཁན་དང་གཏོང་མཁན་དང་པོ་ཨ་ནི་གྲྭ་པའི་ལ་མེད་དུས། ཨ་ནི་དེ་ཅིག་ཁོར་ཡུག་མང་པོ་ཅིག་གི་དཔེ་ད་གར་ས་རེད། གནད་འགག་ཆེན་པོ་ཞེ་པོ་ཅིག་ལ་གཟིམ་བསྡད་ཀྱི་འདུག་དེ་རིང་ཡང་སྤྱིར་དུ་འདི་ནས་ཅིག་སྐུ་ངོ་མཆོག་གི་དེ་གནང་མ་སོང་། དེ་ཅིག་དུས་དེ་ལ་ཅིག་མ་གནང་ཡ་ལ་དགོས་པ་རྒྱུ་མཚན་ག་འདྲ་ཅིག་ཡོད་ན་ལོ་གི་དབང་གི་ཨ་ནི་2011་གི་སྔོན་གི་དེ་ཨ་ནི་ཅིག་གྲངས་ཀའི་ནང་ལ་འཇོག་མ་ཐུབ་པ་ཅིག་དང་ཨ་ནི་ད་མཚན་ཐོའི་ནང་ལ་ཡ་སོང་མ་ཐུབ་པ་ཅིག་སྟབས་མ་བདེ་བ་འདྲ་བོ་ཅིག་ཆགས་བསྡད་ཡོད་པ་ཡིན་ན་ཡང་གནས་ཚུལ་གཞན་དག་ཡིན་ན་དེ་མཉམ་དུ་ཨ་ནི་དང་པོ་གཞིས་བྱེས་གཉིས་ཀྱི་ནང་གི་དང་པོ་དེ་ཨ་ནི་ད་ལྟ་དཔའ་བོ་ཐུབ་བསྟན་དངོས་གྲུབ་ལགས་1998་ལོ་ལ་ཨ་ནི་འདི་ལ་རང་སྲོག་མེ་ལ་བཏང་གནང་ཡོད་རེད། དེ་དོན་མ་སོང་དེ་སོགས་ག་འདྲ་འདྲ་ཅིག་ཡིན་ན་ཨ་ནི་ད་ཅིག་གྲངས་ཀ་བཅད་ནས་24་ལོ་གཉིས་ཀྱི་ནང་ལ་མི་24་གི་རང་སྲོག་མེ་ལ་བཏང་ཡོད་རེད། ཨ་ནི་སོང་ཡོང་དུས་ཨ་ནི་དཔེ་དེ་ཅིག་གཞན་ནི་དེ་སོགས་ཡང་ཅིག་ག་འདྲ་འདྲ་ཅིག་ཆགས་ཀྱི་ཡོད་ན་དེ་གཅིག་ཡིན། དེ་ཅིག་གསལ་བཤད་ཅིག་གནང་རོགས་གནང་། ཨ་ནི་དེ་ལ་དགོས་པ་རྒྱུ་མཚན་གཞན་དག་ཡོད་དང་ཡང་ཅིག་ད་ད་ག་ཚོད་ཅིག་ཐུགས་རྗེ་གནང་ང་ཡིན་དང་ཐུགས་རྗེ་གནང་གནང་རེད་མི་འདུག་ད་དེ་རིང་2009་གི་ནང་ལ་ཡོད་ད་ཡོད་རེད་དེ་སོང་ནས་ཨ་ནི་མཚན་དུ་བུ་མ་སོང་ཡང་དེ་ཅིག་ཡང་གཞན་དག་གི་སྒང་ནས་ན་ག་འདྲ་ཡིན་ན་དེ་སོ་དེ་སོ་བོད་ནང་དང་འབྲེལ་བ་ཡོད་དུས་དཔེ་མ་ཟད་པའི་གར་ས་ནང་གི་ལ་ནང་གི་ཆགས་བསྡད་ཀྱི་འདུག་དེ་དྲི་བ་གཅིག་ཡིན། ཨ་ནི་རེ་བ་དེ་ལ་ཨ་ནི་བོད་ནང་གི་དཀའ་ངལ་གྱི་དངོས་ཡོད་གནས་ཚུལ་དང་ང་ཚོ་ཁྱོན་ནས་རྒྱུས་ལོན་བྱེད་ཐུབ་ཀྱི་མི་འདུག་སྤྱིར་བཏང་ད་ལྟ་ད་ང་ཚོ་ཅིག་གར་ས་རེད། གྲངས་ཀ་ཅིག་ཟིན་བསྡད་ཡོད་རེད། ཨ་ནི་བཙོན་པ་ཡིན་ན་རེད། ཐ་ན་དཔེ་ལྟར་རང་ལུས་མེ་སྲེག་བཏང་མཁན་ལ་སོགས་པའི་གྲངས་ཀ་ཏག་ཏག་ཅིག་ཡོད་མ་རེད། འདི་ལས་ལྷག་རེད་མ་གཏོགས་ད་ལྟ་འདི་གི་ཏག་ཏག་ཅིག་ང་ཚོ་ཧ་གོ་གི་ཡོད་མ་རེད། ངོ་མ་ཉེ་ཆར་རང་ང་ཚོ་ཡང་ཨ་མདོ་རྔ་བ་ལ་དོན་རྐྱེན་ཅིག་བྱུང་སོང་། དེ་ཨ་ནི་ད་100%་གཏན་འཁེལ་ཐུབ་ཀྱི་མི་འདུག་དེ་གཅིག་ཏུ་ཨ་ནི་དེ་ཏོག་ཙམ་ཅིག་དེ་གཅིག་གྲངས་ཀ་དེ་ཏག་ཏག་ཏག་ཅིག་ཡོང་ཐུབ་ཀྱི་མི་འདུག་ཐ་ན་དཔེ་དེ་ན་ནིང་2011་གི་སྤྱི་ཟླ་4་པའི་ནང་ལ་ཡ་ཨ་ནི་ད་གར་ས་ཅིག་ཆབ་སྲིད་བཙོན་པ་སོགས་ལ་ཨ་ནི་གཅར་རྡུང་བྱེད་ས་གི་དེ་གཅིག་འདུག་གར་ས་གནས་སྐབས་ཀྱི་འདི་གཅིག་འདུག་དེའི་ནང་ལ་ཡ་ཨ་ནི་ད་ལྟ་ བཙོན་མ་གཅིག་གི་ཁོ་རང་གི་བཙོན་རོགས་དེ་གྲྭ་བ་གཅིག་གི་དཔེ་དེ་རྐང་པ་བཅག་བཞག་མིག་གིས་མཐོང་འདུག་ཡིན་ན་ད་ལྟ་བར་དུ་དེ་གྲྭ་བ་དེ་བརླག་བསྡད་རེད། སུ་ཡིན་ཅི་ནས་ཧ་གོ་གི་མི་འདུག་དེ་ཚོ་དེ་སྒང་ལ་ཨ་ནི་བོད་གཞུང་གི་ངོས་ནས་ད་ལྟ་ཟེར་མི་གི་ནང་ལ་ད་ག་རེ་ཟེར་ཅིག་ཞིབ་འཇུག་བྱས་ནས་དངོས་གནས་དྲང་གནས་སྡུག་པོ་དང་དངོས་ཡོད་གནས་ཚུལ་གི་དཀའ་ངལ་མྱོང་བསྡད་ཡ་དེ་ཚོ་རྒྱུས་ལོན་བྱེད་ཡ་ལ་ཨ་ནི་ཅིག་ཤུགས་སྐྱོན་རོགས་གནང་། ཨ་ནི་ཚོགས་པ་གཅིག་དང་སྒེར་བ་གཅིག་དགོན་པ་གཅིག་གི་ངོས་ནས་ད་ག་གཅིག་གི་ཤུགས་ཕོག་ཐུབ་གི་མི་འདུག་དེ་གཅིག་ཡིན། ཨ་ནི་ད་ད་དུང་དེ་ལ་ཡ་ད་ད་ཐུགས་རྗེ་ཐུགས་རྗེ་ཡ་ད་ག་རང་ཡ། རེད། 2009་ཕྱི་ཟླ་2་པའི་ཚེས་27་ཉིན་མོ་རྟག་པའི་གི་རང་སྲོག་མེ་ལ་ཕུལ་མཁན་འདི་བོད་ནང་དང་པོ་ཆགས་ཀྱི་ཡོད་པ་འདི་བཀའ་ཤག་ནས་རྒྱུས་ཆ་ཚང་ཡོད་རེད། མ་ཚད་ཉེ་ཆར་དྲིལ་བསྒྲགས་ལས་ཁུངས་ནས་བརྙན་འཕྲིན་བཏོན་ཡོད་རེད། ད་ནང་བཞིན་Fact Sheet་ཟེར་གྱི་ཨིན་ཇི་ནང་བཏོན་ཡོད་རེད། འདི་གི་ནང་མིང་ཐོ་ཆ་ཚང་བཀོད་ཡོད་རེད། ཡིན་ནའི་རྡོ་རྗེ་གདན་ལ་2011་ལོ་ལ་རང་སྲོག་མེ་ལ་ཕུལ་མཁན་ཚོ་གི་མིང་ཐོ་ཀློག་པའི་སྐབས་ལ་ང་ཚོ་གསལ་པོ་ཞུས་ཡོད་བསམ་གྱི་འདུག་ངས་ཡི་གེ་ཀློག་མཁན་དེ་ང་ཡིན། ཀློག་པའི་སྐབས་ག་རེ་ཤོར་ཟེར་ན་2011་ལོ་ལ་ཧ་གོ་བ་ནང་ལོགས་ནས་བྱས་བྱས་ནི་མིང་རིམ་པས་ཀློག་ཡོད་རེད། འདི་ཀློག་མཚམས་དེ་ལ་ག་རེ་བཤད་ཡོད་རེད་ཟེར་ན། ཧ་གོ་བ་ཟིན་ཚད་དུ་ཧ་མ་གོ་བ་ག་ཚོད་ཡོད་མེད་ཡོང་སྲིད་ཀྱི་རེད། འདི་མཉམ་དུ་ཡག་པོ་གསན་ཡོད་ན། རང་སྲོག་མེ་ལ་ཕུལ་མཁན་ཁོ་རང་ཚོ་གི་ཕ་མ་སྤུན་ཀྱག་ད་ལྟ་བར་དུ་བོད་བསྟན་པ་ཆབ་སྲིད་དོན་དག་ལ་རང་སྲོག་བློས་བཏང་མཁན་ཡོངས་རྫོགས། ཟེར་དུས་གང་ལྟར་པས་གཙོས་པའི་ད་ལྟ་བར་དུ་55་གྲངས་ནས་རང་སྲོག་བློས་བཏང་མཁན་ཆ་ཚང་འདི་བ་ཚུད་ཡོད་རེད། ད་ག་ནང་བཞིན་བོད་ནང་ལ་རྒྱ་ནག་གི་མཁྲེགས་འཛིན་གྱི་སྲིད་བྱུས་འོག་ལ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་མྱངས་དང་མྱོང་བཞིན་པ་འདི་གའི་ཚང་མ་ཆེད་དུ་མཆོད་འབུལ་སྨོན་ལམ་ཡིན་ཞུས་ཡོད་རེད། དེ་ཡིན་དུས་སྐབས་ལ་རྟག་པའི་ལྡེ་བུ་ལ་ཚུད་པ་མ་ཚད་ཁོ་རང་གི་ཕ་མ་སྤུན་ཀྱག་ཡན་ཆད་ཚང་མ་ཚུད་ཡོད་རེད། མིང་མ་བོས་དེ། མིང་དེ་གང་ཞིག་བོས་ཡོད་མ་རེད་ཟེར་ད་2011་ཟེར་ཡོང་དུས་སྐབས་ལ་2011་ལ་ཡོད་པའི་མིང་དེ་གས་བོས་ཡོད་རེད། ད་ཉེ་ཆར་ང་ཚོ་ཕ་གའི་རྡ་རམ་ས་ལར་མཆོད་འབུལ་སྨོན་ལམ་གཞན་དག་བྱེད་པའི་སྐབས་ལ་2012་ལོ་ལ་བྱས་བྱས་2012་ཀྱི་མིང་བོས་ཀྱི་ཡོད་རེད། དེ་ཁོ་འགྲོ་སྟངས་རེད། དེ་སོང་ཙང་ཆེད་མངགས་ང་ཚོས་ཀྱི་ད་ད་གིན་ཞུས་པ་ནང་བཞིན་རེད། ད་ཡིན་ནའི་མིང་དེ་བོས་ཀྱི་ཡོད་རེད་དེ་གཟབ་གཟབ་བྱེད་དགོས་རེད་ད། དེ་སོང་ཙང་ཆེད་མངགས་ཚིག་ད་རང་ཡོད་ཡག་པོ་གསན་གནང་དང་། 2011་ལོ་ལ་ཧ་གོ་བ་རེད་ད། ཧ་མ་གོ་བ་ཡོང་སྲིད་ཀྱི་རེད་བ། གང་ཟེར་འགའ་ཤས་བློ་ཕམ་སྲིད་ཀྱི་རེད། ཚེ་2011་ལོ་ངའི་སྤུན་ཀྱག་གྲོངས་སོང་བཀའ་ཤག་ཐོག་ནས་མིང་ཁོ་རང་བོས་མ་སོང་ཟེར་ཀྱི་རེད་བ། ཧ་གོ་བ། གཅིག་དེ་རེད། ཁོ་རང་ཚོ་གི་ཕ་མ་སྤུན་ཀྱག་ཡིན་གཅིག་ཟེར་ཡོད་རེད། ཟེར་དགོས་རྒྱུ་མཚན་གང་ཡིན་ཟེར་ན་ག་མི་12་གྲོངས་པ་རེད་ལབ་བྱས་ཁོ་རང་ཚོ་ལ་མཆོད་འབུལ་སྨོན་ལམ་གཅིག་པོ་བྱས་ཤེ་ན་དཀའ་ངལ་མྱངས་བསྡད་མཁན་མང་པོ་ཞིག་ཕ་མ་སྤུན་ཀྱག་ཚོ་རེད་བ་ད། ཁོ་རང་ཚོ། འདིའི་ནང་ནས་ད་ལྟ་བར་དུ། ད་མི་12་དེ་པོ་གཅིག་འགྲིག་མ་རེད། ད་ལྟ་བར་དུ་རང་སྲོག་བློས་བཏང་མཁན་ཚོ་ལ་མཆོད་འབུལ་སྨོན་ལམ་ཞུ་དགོས་གོ། ང་ཚོ་མཆོད་འབུལ་སྨོན་ལམ་ཆེན་པོ་ཞིག་རེད་བ་དེ། ད་ལྟ་བར་དུ་བོད་བསྟན་པ་ཆབ་སྲིད་ལ་རང་སྲོག་བློས་བཏང་མཁན་ཆ་ཚང་ལ། མཆོད་འབུལ་སྨོན་ལམ་ཡིན། བྱས་བྱས་གསལ་པོ་ཞེ་དྲག་བཀོད་ཡོད་རེད། དེ་གསུང་དུས་སྐབས་ལ། ཕྱོགས་གཅིག་ནས་ཐུགས་ཁག་ཡོད་མ་རེད། ད་བོད་སྐད་ཡག་པོ་མ་མཁྱེན་པ་ཡིན་ན་ད་ཁོ་རྟག་པའི་བོད་མ་སུ་གསུང་མདོག་ཁ་པོ། ཕྱོགས་གཉིས་ནས་ངས་བློ་ཕམ་ཡོད། མིང་12་བོས་སྐྱོག་འདི། མཆོད་འབུལ་སྨོན་ལམ་ཆེན་པོ་འདི་འདྲས་བྱེད་སྐྱོག་གི་གཟི་བརྗིད་འདི་ལ་མིང་གཅིག་བོས་མ་སོང་ག་རེ་མིང་མཛད་ཡིན་ད། བྱས་ཡོང་དུས་ག་ལ་ཨ་ནི་མིང་12་བོས་སྐྱོག་འདི་གཟི་བརྗིད་མ་རེད་པས། མིང་12་ལ་མཐོང་སྤྲད་པ་རེད་བ། མིང་12་མཐོང་རོགས་ས་ལ་མི་གཅིག་མ་སྤྲད་ཡོང་སྲིད་ཀྱི་རེད་པས། ག་ཅི་ནས་དབྱེ་བ་ཕྱེ་དགོས་རེད། དབྱེ་བ་ཕྱེ་དགོས་དོན་མི་འདུག་བ། ད་ལྟ་ཁྱེད་རང་ཀིརྟི་དགོན་པ་ནས་གསུངས། ཀིརྟི་རིན་པོ་ཆེ་བཀའ་ཤག་རང་ནས་འདི་འདྲ་ཞུས་པ་ཡིན་ཏེ་གྲོས་ཚོགས་ལ་ཕེབས་རོགས་བྱེད། གསུང་རོགས་བྱེད། བྱས་བྱས། དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན་ཡིན་དེ་ཡིན། རང་སྲོག་མེ་ལ་ཕུལ་མཁན་གཙོས་པའི། ཚང་མ་ལ་ང་ཚོ་གདུང་སེམས་མཉམ་སྐྱེད་བྱེད་དགོས་རྒྱབ་སྐྱོར་བྱེད་དགོས་རེད་མ་གཏོགས་གཅིག་པའི་བཀའ་ཤག་ནས། སྐྲ་སྤུ་ཙམ་ཅིག་མེད། ཐེ་ཚོམ་ཅིག་མེད། མེད་དགོས་རྒྱུ་མཚན་གང་ལ་ཟེར་ན་དམིགས་བསལ་ང་ལ་ག་རེ་ཡོད་ཟེར་ན། ཕུན་ཚོགས་ལགས་ཀྱིས་2011་གི་སྤྱི་ཟླ་གསུམ་པའི་ཚེས་16་ཉིན་མོ་རང་སྲོག་མེ་ལ་ཕུལ་བ་རེད། སྤྱི་ཟླ་གསུམ་པའི་ཚེས་16་ག་རེ་རེད། སྤྱི་ཟླ་3་པའི་ཚེས་10་ཉིན་མོ་གོང་ས་མཆོག་གིས་ཆབ་སྲིད་སྐུ་དབང་ཆ་ཚང་གནང་གི་ཡིན་ཞེས་གསལ་བསྒྲགས་གནང་རེད། སྤྱི་ཟླ་3་པའི་ཚེས་20་ཉིན་མོ་བཀའ་སྤྱི་གཉིས་ཀྱི་དངོས་གཞི་འོས་བསྡུ་འོས་ཤོག་བླུགས་པ་རེད། རེད་བ། འདི་བར་དུ་དེ་ལ་ཕུན་ཚོགས་ལགས་རང་སྲོག་ཕུལ་བ་རེད། བོད་ནང་ལ་རང་སྲོག་ཕུལ་མཁན་མང་ཆེ་གི་འབོད་སྒྲ་ག་རེ་རེད། ད་ངས་ཞུས་པ་ཡིན། བོད་མི་ལ་རང་དབང་བསྐྱར་གསོ་བྱེད་དགོས་ཀྱི་འདུག་གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཀྱི་འདུག་འབོད་སྒྲ་འདི་གཉིས་གཉིས་འོས་བསྡུ་ལངས་པའི་སྐབས་ལ་འོས་མི་ང་ཡིན། ཁྱེད་རང་རྩ་དོན་དོན་དག་ལ་ག་རེ་བྱེད་ཀྱི་ཟེར་དུས་སྐབས་ལ་ཡིག་ངག་གཉིས་ཀ་ཐོག་ནས་བོད་ནང་རང་དབང་བསྐྱར་གསོ་བྱེད་ཡ། གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཡ་གི་འབོད་སྒྲ་གཉིས་འདི་འོས་བསྡུ་སྐབས་ལ་ངས་བཤད་པ་ཡིན། ད་ཁོ་རང་ཚོ་གིས་རང་སྲོག་མེ་ལ་ཕུལ་བའི་སྐབས་ལ་བོད་མི་ལ་རང་དབང་བསྐྱར་གསོ་བྱེད་དགོས་རེད། བོད་ལ་གོང་ས་མཆོག་གདན་འདྲེན་ཞུ་དགོས་རེད་ཟེར་ད་ང་ལ་ཚོར་བ་ག་འདྲ་ཡོང་གི་རེད། ངས་འོས་བསྡུ་སྐབས་ལ་བོད་བཞག་པ་ད་ག་རང་བོད་བྱས་རང་སྲོག་བློས་བཏང་ཡོང་དུས་ང་ཚོར་བ་ག་འདྲ་ཡོང་གི་རེད། ཡིན་ནའི་ངས་བཤད་པ་ལ་བརྟེན་ནས་རང་སྲོག་ཕུལ་རེད་རྩ་བ་ནས་ཞུ་གི་མེད། སྔོན་མ་རང་ནས་བོད་ལ་ཡོད་པའི་བོད་མི་གི་རེ་བ་མངོན་འདོད་འདི་བོད་མི་ལ་རང་དབང་དགོས་ཡ་དང་གོང་ས་མཆོག་བོད་ལ་གདན་འདྲེན་ཞུ་བ་འདུག་བསམ་པའི་ངོས་ནས་འོས་བསྡུ་སྐབས་ལ་ངས་ད་ག་རང་བཤད་པ་ཡིན། ད་ལྟ་ཡིན་ནའི་བོད་ལ་ཡོད་བོད་མི་ཡོད་མཁན་ཚོ་གིས་འདི་གསུང་གི་འདུག་རེད་བ། འདི་ཡོང་དུས་སྐབས་ལ་འདི་ནས་གསུང་བྱས་གཟིགས་དང་། སྤྱི་ཟླ་3་པའི་ཚེས་16་ལ་ཕུན་ཚོགས་ལགས་རང་སྲོག་མེ་ལ་ཕུལ་བ་རེད། འདི་ནས་སྤྱི་ཟླ་8་པའི་ཚེས་8་ནས་སྤྱི་ཟླ་9་པའི་ཚེས་16་ཉིན་མོ་གཟིགས་དང་། ང་དམ་འབུལ་ཕུལ་བྱས་བཀའ་ཤག་བཙུགས་པའི་སྐབས་ལ་རང་སྲོག་ཕུལ་མཁན་མང་རུ་འགྲོ་ཡོད་རེད། གྲོས་ཚོགས་ཚུགས་པའི་སྐབས་ལ་རང་སྲོག་ཕུལ་མཁན་མང་རུ་འགྲོ་ཡོད། འདི་སོང་ཙང་སྤྱི་ཟླ་10་པའི་ཚེས་8་ཉིན་མོ་བཀའ་སྤྱི་གཉིས་ཛ་དྲག་གི་ཚོགས་འདུ་ཚོགས་བྱས། ད་མི་གཅིག་གཉིས་མ་རེད་འདུག་ད་མང་རུ་འགྲོ་གི་འདུག་ཛ་དྲག་གི་ཚོགས་འདུ་ཚུགས་བྱས་སྤྱི་ཟླ་10་པའི་ཚེས་19་ཉིན་མོ། བཀའ་སྤྱི་གཉིས་ཀ་ཐོག་ནས་འབོད་སྐུལ་ཞིག་རྒྱལ་སྤྱི་སྤྱི་ཡོངས་ནས་ལས་འགུལ་སྤེལ་རོགས་ཞེས་ཞུས་པ་ཡིན། ད་ག་ནང་བཞིན་དུས་འཁོར་དབང་ཆེན་སྐབས་ལ། ད་གིན་ཞུས་པ་ནང་བཞིན་རེད། མི་འབུམ་ལྷག་ཡོད་མཁན་མཆོད་འབུལ་སྨོན་ལམ་བོད་པའི་ལོ་རྒྱུས་ནང་ལ་འདི་ལས་ཆེ་ཡ་བྱེད་ཐུབ་ཨ་ཡོད་ན། འདི་དུས་སྐབས་ལ་རང་སྲོག་མེ་ལ་ཕུལ་མཁན་གཙོས་པའི་བོད་མིའི་རྩ་དོན་དོན་དག་ལ་ད་ལྟ་བར་དུ་རང་སྲོག་བཏང་མཁན་ཆ་ཚང་ཆེད་དུ། ཁོ་རང་ཚོ་གི་ཕ་མ་སྤུན་ཀྱག་ཆེད་དུ། མཆོད་འབུལ་སྨོན་ལམ་ཞུས་པ་རེད། འདི་ག་བྱས་པ་རེད་དེ། ད་ད་གིན་ཞུས་པ་ནང་བཞིན་རེད། གཅིག་འགྲིག་མི་འདུག་གཅིག་མ་འགྲིག་རྒྱུ་འདི་ད་སོ་སོ་གི་རྣམ་རྟོག་བྱེད་བྱས་ད་ག་ཡི་མིན་ཚད་རེད་ད། ཧ་ལམ་མཆོད་འབུལ་སྨོན་ལམ་ཁོ་རང་འགྲིག་ཡོད་མ་རེད་མདོག་མདོག་བྱེད་བྱས། ཧ་ལམ་བཀའ་ཤག་གི་ཀུན་སློང་འདི་ལ་དོགས་པ་ཟ་དགོས་རེད་མདོག་མདོག་བྱེད། ཧ་ལམ་འགན་འགྲོ་གི་མི་འདུག་མདོག་མདོག་བྱེད་བྱས། ག་རེ་ཡིན་ཟེར་དགོས་རེད་ད། ངས་ད་གིན་ཞུས་པ་ནང་བཞིན་ཡིན་པ་འདི་ལ་ངོས་འཛིན་བྱས། དེ་ནས་ནི་རྟག་པའི་ཆད་བཞག་ཟེར་ནས་འགྲིག་གི་རེད་བ། མ་རེད་ད། གལ་མིན་ཚད་ཡིན་ད། རྟག་པའི་བོད་མི་འདུག་ད། གོང་ས་མཆོག་དབུ་བཞུགས་ཐོག་ལ་མཆོད་འབུལ་སྨོན་ལམ་ཕུལ་ཡོད་རེད་ད། ལ། དེ་སོང་ཙང་། ངས་ད་གིན་ཞུས་པ་ནང་བཞིན་རེད། བཀའ་བློན་ཁྲི་པ་འགན་འཁྱེར་བའི་ཐོག་ནས་ལས་ཀ་དེ་འགན་ཆེ་པོ་ཡོད་པ་ནང་བཞིན་དཀའ་ལས་ཁག་པོ་རེད་ཤག་བྱས་པ་དེ་ལ་རྗེས་སུ་ཡི་རང་ཞུ་མཁན་མི་འདུག་རྗེས་སུ་ཡི་རང་ཞུ་དགོས་ཀྱི་ཡོད་མ་རེད། དོན་མེད་ས་གཅིག་ལ་བཤད་བསྡད་པ་ན་ངས་ཞུས་པ་ནང་བཞིན་རང་སྲོག་མེ་ལ་ཕུལ་མཁན་གྱི་རྟག་པའི་གི་འདོད་པ་ལ་ཡིན་ན་ཡང་། ངས་རང་སྲོག་མེ་ལ་ཕུལ་རྒྱུ་དེ་གི་ད་ཁྱོད་ཚོ་སྐྱོན་འཛུགས་བྱས་ཤོག་བ། ངའི་མིང་འདི་ཁྱེར་ཅིག་ཁྱོད་ཚོ་རྒྱུགས་ཤོག་བསམ་ཡོད་ཀྱི་རེད་བསམ་གྱི་མི་འདུག་ངའི་བསམ་པ་ལ། ད་ད་ལྟ་དུས་ཚོད་ག་རེ་རེད་ཟེར་ན་ད་གིན་ཞུས་པ་ནང་བཞིན་རེད། བཀའ་ཤག་གི་ཁོར་ཡུག་བསྐྲུན་དགོས་མ་རེད། གྲོས་ཚོགས་ཀྱི་གྲོས་ཆོད་སྒུག་དགོས་མ་རེད། ད་ག་རེ་གནང་ཡ་ཡོད་ན་གནང་ཡ་དུས་ཚོད་སླེབས་བསྡད་ཡོད་རེད། ད་མི་མང་ལག་པ་ཡོད་རེད་མ་གཏོགས་ད་ང་ཚོ་ནང་ཁུལ་ལ་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་གསུམ་འགྲིག་གི་མི་འདུག་བཤད་པ་ན་དུས་ཚོད་འཕྲོ་བརླག་རེད། ང་ལོ་ལྔ་དེ་འདི་འདྲའི་སྒང་བཏང་འདོད་མེད་ད། དེ་སོང་ཙང་ད་མཐའ་དོན་དྲི་བ་མཐའ་མ་ཡིན་ཙང་རེད། ད་ང་ཚོ་དུས་ཚོད་བབས་ཡོད་རེད། ཚང་མ་རྡོག་རྩ་གཅིག་སྒྲིལ་གནང་ཡ་དུས་ཚོད་རེད། ཚང་མས་ཕྱར་གྲུ་མཉམ་འདེགས་གནང་ཡ་དུས་ཚོད་རེད། ཚང་མས་སྐུ་ལས་སྐྱོན་ཡ་དུས་ཚོད་རེད། བོད་ནང་ལ་བོད་མི་གི་རང་སྲོག་མེ་ལ་ཕུལ་དགོས་པ་རེད། ང་ཚོ་ཕྱི་ལ་ཐོན་བྱས། ཁོ་རང་ཚོ་གི་རེ་བ་དང་འབོད་སྒྲ་དེ་མ་བརླག་ཡ་བྱས་ཏེ་ང་ཚོའི་འགན་རེད། དེ་གང་ཐུབ་ཅི་ཐུབ་གནང་རོགས་གནང་། ད་ལྟ་བར་དུ་བོད་མི་མང་ང་ག་དུས་ཡིན་ནས་ཡང་ལྷག་བསམ་རྣམ་དག་ཡོད་རེད། 100%ཡིད་ཆེས་ཡོད། མི་མང་སྤྱི་ཡོངས་དཔེ་འདྲ་ཞིག་ཡག་པོ་ཡོད་རེད། ད་ག་རང་མུ་མཐུད་ནས་གནང་རོགས་གནང་། མི་མང་གི་རྒྱབ་སྐྱོར་ཡོད་ན། འགོ་ཁྲིད་མཁན་ཚོ་ཡིན་པས་ནི་སྤོབས་པ་ལྡན་པའི་ཐོག་ནས་སྙིང་སྟོབས་ལྡན་པའི་ཐོག་ནས་འགོ་ཁྲིད་ཐུབ་ཀྱི་རེད། རྒྱལ་སྤྱི་སྡིངས་ཆ་འགྲོ་བའི་སྐབས་ལ་ཡིན་ནའི་ཡང་སྤོབས་པ་ལྡན་པའི་ཐོག་ནས་འདྲ་མཉམ་ཐོག་ནས་བཤད་ཐུབ་ཀྱི་རེད། རྒྱབ་སྐྱོར་འཚོལ་བའི་སྐབས་ལ་འཚོལ་ཐུབ་ཀྱི་རེད། གཉིས་ཀ་མཉམ་དུ་འདྲེས་བསྡད་ཡོད་རེད་མ་གཏོགས་གཅིག་པས་གཅིག་ཡག་དང་གཅིག་མ་ཡོད་མ་རེད། ང་ཚོ་ཁ་ཁ་མ་རེད། ང་ཚོ་ཚང་མ་མཉམ་དུ་ཡོད་རེད། མི་རབས་འདི་ལ་དྲི་བ་ཡོད་རེད། མི་རབས་འདི་ལ་འགན་ཡོད་རེད། དྲི་བ་དེ་ག་རེ་ཟེར་ན། བོད་ལུང་པ་བོད་མི་ཆེད་དུ་སྐུ་ལས་བསྐྱོན་བྱས་བོད་ནང་རང་དབང་བསྐྱར་གསོ་བྱེད་གས་བྱེད་ཀྱི་མེད། དྲི་བ་འདིར། འགན་འདི་ང་ཚོ་སྒང་ལ་ཡོད་རེད། འདི་སོང་ཙང་འདི་མ་བརྗེད་པའི་ཐོག་ནས་སྐུ་ལས་བསྐྱོན་རོགས་གནང་ཞེས་ཅིག་ཞུ་གི་ཡིན། སྐུ་ལས་བསྐྱོན་གྱི་རེད། ཨ་ནི་ང་ཚོ་ཕྱར་གྲུ་མཉམ་འདེགས་གཅིག་སྒྲིལ་ཐོག་ནས་མུ་མཐུད་ནས་བཤད་པ་ཡིན་ན་ཏན་ཏན་རང་བོད་ནང་རང་དབང་བསྐྱར་གསོ་བྱེད་ཐུབ་ཡག་གོང་ས་མཆོག་གདན་འདྲེན་ཞུ་ཐུབ་ཡོང་གི་རེད། ངས་དམ་འབུལ་སྐབས་ལ་ཞུས་པ་ཡིན། གང་ཡིན་ཟེར་ན་སྔོན་མ་སྐུ་ཕྲེང་13པ་རྒྱ་གར་ལ་ཕེབས་དགོས་བྱུང་རེད། ང་ཚོས་དཀའ་ལས་བརྒྱབ་བྱས་སྐུ་ཕྲེང་13པ་བོད་ལ་གདན་འདྲེན་ཞུ་ཐུབ་པ་བྱུང་ཡོད་རེད། ང་ཚོའི་མི་ཐོག་གོང་མ་འདི་གས་ཤེས་ཡོན་ཐོག་ནས་ང་ཚོ་ལས་སྐྱོ་བ་ཡོད་རེད། འཕྲུལ་ཆས་ཐོག་ནས་ང་ཚོ་ལས་སྐྱོ་བ་ཡོད་རེད། ཡིན་ནའི་ཁོང་ཚོས་དཀའ་ལས་བརྒྱབ་བྱས་སྐུ་ཕྲེང་13པ་གདན་འདྲེན་ཞུ་ཐུབ་པ་བྱུང་ཡོད་རེད། བོད་ནང་རང་དབང་བསྐྱར་གསོ་བྱེད་ཐུབ་པ་བྱུང་ཡོད་རེད། ང་ཚོས་བྱེད་ཐུབ་ཡས་ཕྱིར། བྱེད་ཐུབ་ཀྱི་ཡོད་པའི་གདེང་ཚོད་དེ་ཡོད། འདི་སོང་ཙང་ང་ཡིན་པ་ཡིན་ནའི་ཡང་ཨ་རི་ལུང་པ་གཡུག་ཧར་ཝར་གཡུག་རྡ་རམ་ས་ལར་ཕྱིན། ཞབས་ཕྱི་ཞུ་དགོས་དེ་ཏན་ཏན་རང་གོང་ས་མཆོག་བཞུགས་པའི་སྐབས་ལ་ཞབས་ཕྱི་ཞུས་པ་ཡིན་ན། ང་ཕ་དམ་པའི་ཁ་ཆེམས་རེད། ཆོས་ཐོག་ནས་རྒྱལ་བ་རེད། ཞུ་ཐུབ་ཀྱི་རེད་བསམ་གྱི་ལོ་ཡོད། བཀའ་ཤག་ནས་ཡིན་པ་ཡིན་ནའི་ཡང་ཕྱར་གྲུ་མཉམ་འདེགས་ཐོག་ནས་ཕྱག་རོགས་གནང་གི་འདུག་སྲི་ཞུ་བ་ཚོ་ཡིན་པ་ཡིན་ནའི་ཧུར་ཐག་འབད་ཐག་གནང་གི་འདུག་ད་མི་མང་ཡིན་པ་ཡིན་ནའི་ཧུར་ཐག་འབད་ཐག་གནང་བཞག་པ་དེ་མུ་མཐུད་ནས་གནང་རོགས་གནང་ཞེས་ཀྱི་རེ་འདུན་ཞུ་ཡིན། ཐུགས་རྗེ་གནང་།